རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། དྲན་པ་ཉེར་བཞག་གི་སྒོམ་གྱི་ཕན་ཡོན་དང་། ལོ་4ལ་གནས་ངེས་མེད་འགྲིམ་པའི་དུས་རབས་21པའི་རྣལ་འབྱོར་པ་ཞིག་གི་འཚོ་བའི་ཉམས་མྱོང་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཨ་མི་རི་ཁའི་ནིའུ་ཡོག་གི་གྲོང་ཁྱེར་ནས་རྒྱལ་སྤྱིའི་ཐོག་ཏུ་དྲན་པ་ཉེར་བཞག་གི་སྒོམ་ཐབས་དར་སྤེལ་ཤུགས་ཆེན་གནང་མཁན་དང་། ལོ་4ལ་ཧི་མ་ལ་ཡའི་གངས་འདབས་ནས་རྒྱ་གར་གྱི་གྲོང་རྡལ་དང་གྲོང་གསེབ་ཁག་གི་སྲང་ལམ་ཉུལ་ནས། དུས་རབས་21པའི་རྣལ་འབྱོར་བ་ཞིག་གི་འཚོ་བ་དངོས་སུ་མྱོང་མཁན་མི་འགྱུར་རིན་པོ་ཆེ་མཉམ་ཞུགས་གནང་གི་ཡོད། རིན་པོ་ཆེ། དེ་རིང་ང་ཚོ་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་རྒྱལ་སྤྱིའི་ཐོག་ཏུ་དྲན་པ་ཉེར་བཞག་གི་སྒོམ་འདི་རྦད་དེ་ཅིག་ད་དར་སྤེལ་གཏོང་མཁན་གཙོ་བོ་གྲས་ཅིག་རེད། ཐོག་མ་དེ་ལ་དྲན་པ་ཉེར་བཞག་གི་སྒོམ་ཟེར་ཡ་འདི་ག་འདྲ་འདྲ་ཅིག་ཡ་ཟེར་གི་ཡོད་རེད། དེ་ནས་ཅིག་སྒོམ་འདི་རྦད་དེ་ཅིག་དར་སྲོལ་ཆེ་ལོས་ཡོད་རེད། ལགས་སོ། ད་དྲན་པ་ཉེར་བཞག་གི་སྒོམ་ཟེར་མཁན་དེ་ད་སྒོམ་གྱི་ངོ་བོ་འདྲ་བོ་དེ་ང་ཚོ་ད་དྲན་པ་ཟེར་ཡོད་རེད། ད་དྲན་པ་ཟེར་མཁན་དེ་སྤྱིར་བཏང་གི་གཞུང་ལུགས་ཀྱི་ཐོག་གི་དྲན་པ་དང་། ཨ་ནི་མན་ངག་དང་ཉམས་ལེན། སྒོམ་ཉམས་ལེན་ཐོག་གི་ད་གསུང་ཚུལ་ཐོག་ནས་དྲན་པ་ཟེར་མཁན་སྤྱིར་བཏང་རིམ་པ་གཉིས་སུ་ཡོད་རེད། ད་སྒོམ་ཉམས་ལེན་ཐོག་ནས་དྲན་པ་ཟེར་མཁན་དེ་ད་གཅིག་འདས་པའི་རྗེས་མ་བརྗེད། མ་འོངས་པ་གི་མདུན་མི་བསུ། ད་ལྟ་གི་ཁོ་རང་ཚོར་བ། རྣམ་རྟོག་ག་རེ་ཡོད་པ་འདིའི་ཐོག་ལ་རང་བབས་བཞག་ནས་སེམས་ཁོ་རང་ད་ལྟ་བ་ལ་དེ་ནས་སྤང་བླང་དགག་སྒྲུབ་བཟོ་བཅོས་གང་ཡང་མ་བྱས་པར་རང་བབས་བཞག་ཡ་ཅིག་ལ་ད་དྲན་པ་ཟེར་གི་རེད། ད་དྲན་པ་ཟེར་མཁན་དེ་ནུས་པ་ད་དཔེ་བཞག་པ་ཡིན་ན། ང་རང་ཚོ་ནམ་རྒྱུན་སེམས་དེ་ཡང་ན་འདས་པའི་རྗེས་སུ་འགྲོ། ཡང་ན་མ་འོངས་པའི་རྗེས་སུ་འགྲོ། དེ་ཡིན་དུས་ད་ལྟ་བ་ཁོ་རང་ལ་གནས་མ་ཐུབ་ནས་ད་ལྟ་བ་ལ་གསལ་པོ་ཅིག་བསྡད་ཐུབ་ཀྱི་ཡོད་མ་རེད། དེ་ནི་འདས་མ་འོངས་གཉིས་ཀྱིས་ད་ལྟ་བ་དེ་སྒྲིབ། དེ་སྒྲིབ་པ་ཡིན་ན་དཔེར་ན་ང་རང་ཚོ་སློབ་སྦྱོང་བྱས་པ་ཡིན་ན་འདྲ། ལས་ཀ་བྱས་པ་ཡིན་ན་འདྲ། ད་ཉིན་རེའི་མི་ཚེ་ནང་ལ་ཡ་ནོར་འཁྲུལ་མང་པོ་ཅིག་ངོ་རང་དོན་གྱི་གནས་ཚུལ་གསལ་པོ་མ་མཐོང་བ། ཨ་ནི་འདི་མཉམ་དུ་སེམས་གནས་མ་ཐུབ་པ་འདི་འདྲས་ཀྱི་དཀའ་ངལ་མང་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དྲན་པ་ཟེར་མཁན་དེ་ཉེ་བར་བཞག་པ་བྱས་ནས་ད་ལྟ་བ་ལ་བརྟེན་རང་བབས་བཞག་འོང་དུས། ད་དེ་ལ་བརྟེན་ནས་ཅིག་ཡུལ་གྱི་གནས་ཚུལ་དེ་ཡང་གསལ་པོ་མཐོང་ཡས། སེམས་ཞི་བ་ཆགས་ཡས། ཨ་ནི་སེམས་ལ་ཉོན་མོངས་པ་དེ་ཚོ་རང་བཞིན་དུ་མར་ག་རེ་ཟེར་དགོས་རེད། མར་ཞི་བ་ཆགས་ཡས་དང་། ཨ་ནི་འདི་ཐོག་ནས་ད་ང་རང་ཚོ་ག་རེ་ཟེར་དགོས་རེད། སེམས་བཏང་འགྲོ་བཞག་དུས་ལ་རང་དབང་ཐོབ་པ་ཟེར་དུས་ཅིག་སེམས་ལ་རང་དབང་ཐོབ། སེམས་ལ་ལས་སུ་རུང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། ཨ་ནི་དེའི་ཐོག་ནས་དེ་ནས་ད་མ་འོངས་པ་ལ་ཡང་ཕན་ཐོགས་ཀྱི་ཡོད་རེད། ཨ་ནི་འདས་པའི་གི་དོན་མང་པོ་ཅིག་ང་རང་སེམས་ནང་ལ་སྐབས་རེ་ཉར་ནས་དེ་ནས་སེམས་ནང་ལ་བག་ཆགས་མང་པོ་ཅིག་བསྡད་དེ་དེ་ཚོ་གང་ཡང་རིམ་པ་བཞིན་སྦྱང་འགྲོ་གི་ཡོད་རེད། དེ་ཡིན་དུས་ད་ཅིག་དྲན་པ་ཟེར་མཁན་དེ་སྒོམ་གྱི་ངོ་བོ། སྒོམ་གྱི་དངོས་གཞི་དེ་ནས་ཡང་གསུངས་འདུག་ལ། ལགས་སོ། དེ་ནས་རིན་པོ་ཆེ་ད་ཅིག་བོད་པའི་བསམ་བློ་ཆ་བཞག་པ་ཡིན་ན་ཅིག་སྒོམ་ཟེར་དུས་ཅིག་གནས་ཚད་མཐོ་བོ་དང་དེ་རྣལ་འབྱོར་བ་དང་གྲུབ་ཐོབ་དེ་འདྲ་གི་མ་གཏོགས་ཅིག་ད་ཐུབ་ཀྱི་མ་རེད་བསམ་ཚུལ་བོད་པ་དེ་འདྲ་བག་ཆགས་ཅིག་ཡོད་རེད། ད་ཨ་རིའི་ཆ་བཞག་པ་ཡིན་ན་ཅིག་ད་རྦད་དེ་ཨ་སྒོར་ས་ཡ་མང་པོ་ཚོང་རྒྱག་མཁན་Wall Street མ་རྐང་ཁྲོམ་ར་ནས་ཅིག་འཛམ་གླིང་དངུལ་ཁང་དང་ཉེན་རྟོག་པ་ཐ་ན་བཙོན་ཁང་ར་དེ་འདྲ་ནང་རྦད་དེ་ཅིག་ད་སྒོམ་འདི་དར་སྲོལ་ཞེ་པོ་ཅིག་ཡོང་གི་འདུག་རིན་པོ་ཆེ་ད་དེ་རིང་ང་ཚོ་བརྙན་འཕྲིན་ལྟ་མཁན་མང་པོ་ཅིག་ཅིག་སྒོམ་གཅིག་བཏང་ན་སྦྱང་འདོད་ཡོད་མཁན་དེ་འདྲ་ཡོད་ཀྱི་རེད། ད་ལོ་དང་པོ་བ་ཅིག་སྒོམ་ཅིག་སྦྱངས་ན་དང་པོ་དེ་ག་རེ་བྱེད་དགོས། རིན་པོ་ཆེ་ཁྱུག་ཙམ་ཅིག་སྒོམ་ཅིག་ཁྲིད་རོགས་གནང་། འོ་ལགས་སོ་ལགས་སོ། ད་སྒོམ་ཟེར་མཁན་དེ་སྤྱིར་བཏང་རིམ་པ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་སྒོམ་གྱི་གཞི་འདྲ་བོ་དེ་སུ་ཡིན་ན་རྒྱབ་ཆོག་གི་ཡོད་རེད། དེ་ཡིན་དུས་སྤྱིར་བཏང་གི་དཔེར་ན་ཞི་གནས་དང་ལྷག་མཐོང་སྒོམ་ལ་གཉིས་ཡོད་རེད། ད་ཞི་གནས་འདྲ་བོ་ཡིན་ན་ཡིན་གཅིག་མིན་གཅིག་ནང་པ་ཡང་ཡིན་དགོས་ཀྱི་མ་རེད། དཔེར་ན་རྒྱ་གར་འདྲ་བོ་ཡིན་ན་ཞི་གནས་ཟེར་མཁན་དེ་ཕྱི་ནང་ཐུན་མོང་གི་སྒོམ་རིམ་རེད་གསུངས་པ་རེད། དེ་ཡིན་དུས་ད་དཔེར་ན་སྒོམ་གྱི་དང་པོ་ལས་སླ་བོ་འདྲ་ཞུས་པ་ཡིན་ན་སྤྱིར་བཏང་སྒོམ་གྱི་ཐབས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་དུས་དྲན་པ་ཟེར་མཁན་དེ་དཔེར་ན་མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྣའི་ཡུལ་དུ་དྲི། ལྕེའི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ། ཨ་ནི་སེམས་ཀྱི་ཡུལ་དུ་རྣམ་རྟོག་ཉོན་མོངས་པ། གང་ལ་ཡང་ད་དྲན་པ་མ་ཡེངས་པ་བསྟེན་ནས་ལྟ་བ་ཡིན་ན། ཨ་ནི་དེ་གི་ཡུལ་ཆ་ཚང་སེམས་མ་ཡེངས་པའི་རྟེན་ཆགས་ནས་སྒོམ་གྱི་ཡུལ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད། དཔེར་ན་དཔེ་བཞག་པ་ཡིན་ན་རྒྱུག་ཆུ་ཅིག་མར་བབས་པ་ཡིན་ན། ཨ་ནི་ང་རྒྱུག་ཆུ་ལ་ལྟ་ཐུབ་པ་ཡིན་ན། ཨ་ནི་ང་རང་རྒྱུག་ཆུ་ནང་ལ་ལྷུང་ནས་ཁྱེར་གི་མེད་པའི་རྟགས་རེད། རྒྱུག་ཆུ་ནང་ལ་ལྷུང་ནས་ཁྱེར་འགྲོ་བ་ཡིན་ན་ངས་རྒྱུག་ཆུ་དེ་ལྟ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་དུ་དྲན་པ་ཟེར་མཁན་དེ་དཔེ་མི་སྲིད་ཀྱི་དེ་ལ་ཡ་ཕན་ཐོགས་ཆེན་པོ་དང་ནུས་པ་ཆེན་པོ་དེ་ནི་ཡོད་རེད། དྲན་པ་ཁོ་རང་གི་ངོ་བོ་དབང་དུ་བྱས་པ་ཡིན་ན་དྲན་པ་ཟེར་མཁན་དེ་གཅིག་ཁོ་རང་རང་བཞིན་དེ་དེ་ནས་དྭངས་མ་གཙང་མ་དྲི་མ་མེད་པ། ཨ་ནི་ངས་ནམ་རྒྱུན་དཔེ་བཞག་ཡོད་རེད། དྲན་པ་ཟེར་མཁན་དེ་ཆུ་འདྲ་བོ་ཅིག་རེད། ཆུ་རང་ངོ་བོ་དེ་གཙང་མ་དྭངས་མ། ཡང་ཕྱོགས་གཞན་དག་ཅིག་བཤད་པ་ཡིན་ན་དྲན་པ་ཟེར་མཁན་དེ་ནམ་མཁའ་འདྲ་བོ་ཅིག་རེད། ནམ་མཁའ་ལ་ཡ་སྐབས་རེ་སྤྲིན་པ་འཁྲིགས་རེད། སྐབས་རེ་སྨུག་པ་མཐུག་པོ་རེད། སྐབས་རེ་འཇའ་ཤར་གི་རེད། སྐབས་རེ་ནམ་མཁའ་གཡའ་དག་པ་སྤྲིན་དང་བྲལ་བ་ཆགས་ཀྱི་ཡོད་རེད། ད་ ད་ག་འདྲ་ཆགས་ན་ཡང་ནང་ཁུལ་ཁོ་རང་ངོ་བོ་ལ་འགྱུར་བ་ཡོད་མ་རེད། དེ་འདི་དྲན་པ་རང་གི་ངོ་བོ་ལ་འགྱུར་བ་མེད་ན་ཡང་ད་དྲན་པ་འདི་ངོ་ཤེས་ཡ་དང་། ཨ་ནི་དྲན་པ་འདི་མཉམ་དུ་རྩལ་སྦྱངས་ནས་ཡུལ་འདྲ་མིན་ལ་བསྟེན་ཡ་དེ་འདྲ་ཡོད་རེད། ད་ཡིན་ན་ཡང་དཔེར་ན་ང་རང་ཚོ་ད་ལྷག་པར་དུ་བོད་ཀྱི་ཐོག་ནས་ངས་སྟབས་བདེ་བོ་ཞུ་བ་ཡིན་ན། མ་ཎི་ཡིད་བཟླས་བྱས་ཏེ་དཔེ་ཡག་པོ་འདུག་དྲན་གྱི་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་ང་རང་ཚོ་བོད་ཀྱི་མི་ཆ་ཚང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མཁྱེན་མཁྱེན་པ་རེད་བ། དེ་ཡིན་དུས་ད་དཔེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་ཡིད་བཟླས་ཟེར་དུས་ཆུ་དང་ལྕེ་མ་འགུལ་བ་བྱས། སེམས་ནང་ལ་འདོན་པ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མཆུ་བཙུམ། དེ་འདྲའི་བྱས་ནས་ཡིད་བཟླས་བྱེད་ཐུབ་པ་ཡིན་ན་ད་འདི་དཔེ་མི་སྲིད་ཕན་ཐོགས་ཆེན་པོ། ག་རེ་ཟེར་ན། ཕྱོགས་གཅིག་ནས་ཕན་ཐོགས་དེ་སྒོམ་རྒྱབ་ཕན་ཐོགས་ཡོང་གི་རེད། ཨ་ནི་ཕྱོགས་གཅིག་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་འདི་ཁ་འདོན་སེམས་ནང་ལ་འདོན་པ་ཡིན་ན་ཁ་ནས་འདོན་པ་ལ་ཕན་ཐོགས་ཆེ་ཡོད་རེད། ནམ་རྒྱུན་ང་རང་ཚོ་མི་དེ་ཚོ་ད་ཁ་ནས་མ་ཎི་དང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དེ་ནས་སེམས་ཀྱི་འཛམ་གླིང་སྐོར་ར་རྒྱབ་དུས་ཕན་ཐོགས་ཆེན་པོ་དེ་ག་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་མ་ཎི་ཡིད་བཟླས་དེ་བྱེད་ཐུབ་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཕན་ཐོགས་གཉིས་ཐམ་པ་ཡོང་གི་རེད། དེ་ཡིན་དུས་དེ་དཔེ་ཕན་ཐོགས་ཆེན་པོ་འདུག་དྲན་གྱི་འདུག་ལགས། ལགས་སོ། ད་དེ་ནས་ང་ཚོ་སྒོམ་གྱི་དེ་རིམ་པས་བྱས་ནས་ཡོང་གི་ཡིན་ན། ད་རིན་པོ་ཆེ་ད་ཁྱེད་རང་མཚོན་པ་ཡིན་ན་ཅིག་ད་དུས་རབས་21པ་འདི་ལ་མི་ཚང་མ་རྦད་དེ་ཅིག་ད་རྣལ་འབྱོར་བའི་འཚོ་བ་སྐྱེལ་ཡ་དེ་ཧ་ལས་པའི་ཁག་པོ་རེད། ཡིན་ན་ཁྱེད་རང་2011་2015་14་གི་ལོ་མཇུག་བར་དུ་ལོ་4་གི་རིང་རྦད་དེ་ད་གར་སོང་ཆ་མེད། ལགས་སོ། རྦད་དེ་ད་ཐ་ན་ཧི་མ་ལ་ཡའི་གངས་འདབས་ནས་ཅིག་ད་རྒྱ་གར་གྱི་གྲོང་གསེབ་དང་གྲོང་རྡལ་དེ་འདྲ་གི་རྦད་དེ་ད་སྲང་ལམ་ཉུལ་རྦད་དེ་གནས་ངེས་མེད་ཀྱི་རྦད་དེ་རྣལ་འབྱོར་བའི་དེ་འདྲ་འཚོ་བ་ར་ཅིག་སྐྱེལ་བྱས་ལོ་4་དེ་འདྲ་རྦད་དེ་ད་ཁྱེད་རང་དངོས་གནས་རྣལ་འབྱོར་བ་འཚོ་བ་ཅིག་སྐྱེལ་སོང་། འཚོ་བ་དེ་དེ་འདྲ་གི། ལགས་སོ། རྣལ་འབྱོར་བ་ཅིག་འཚོ་བ་སྐྱེལ་དགོས་པའི་དེ་འདྲ་ཀུན་སློང་དེ་དང་པོ་ག་འདྲ་སེ་འཁྲུངས་པ་རེད། དེ་ནས་ལོ་4་རྦད་དེ་རྣལ་འབྱོར་བའི་འཚོ་བ་དངོས་སུ་སྐྱེལ་བ་འདི་ཁྱེད་རང་ཉམས་རྟོགས་ར་མ་སོང་ན་ག་རེ་འཁྲུངས་སོང་། ཨོ་ལགས་སོ། ད་རྣལ་འབྱོར་པ་ཟེར་འདི་ཁ་རོག་དེ་འདྲའི་ཅིག་འགྲོ་ཤག་རེད། ད་ག་ཟེར་དགོས་རེད། རྣལ་འབྱོར་པ་དང་ད་དཔེ་མི་སྲིད་ཀྱི་དེ་འདྲའི་སྤྲང་མོ་དེ་འདྲའི་གང་ཡོད་མ་རེད། ད་སྤྱིར་བཏང་ང་རང་ཆུང་ཆུང་དུས་ནས་བྲག་ཕུག་ལ་དགའ་ཡ་འདྲ་བོ་དང་རི་ལ་འགྲོ་ཡ་དགའ་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་ཡིན་དུས་དཔེར་ན་ང་ལོ་8་སྐབས་སུ་ལ་སེམས་ནང་ལ་ཡ་དཔེར་ན་ན་ཚ་ཅིག་སེམས་ཀྱི་ནད་དེང་སང་དུས་ལ་ཡ་དངངས་སྐྲག་འཇིགས་འཚབ་ཀྱི་ན་ཚ་དེ་འདྲ་ཞིག་ཡོང་གི་འདུག་ཨ། འོ་དེ་འདྲ་ན་ཚ་ཅིག་བྱས་ནས་ད་དེ་གི་རྐྱེན་བྱས་ནས་ཏོག་ཙམ་སྒོམ་ཐོག་ལ་དོ་སྣང་བྱས། ཨ་ནི་ངའི་གི་པ་ཕ་དང་སྤོ་བོ་རྨོ་མོ་ཁོ་ཚོ་གང་ཡང་སྒོམ་རྒྱག་གི་ཡོད་རེད། དེ་ཡིན་དུས་ཁོ་ཚོ་སྒོམ་ལ་དཔེ་དོ་སྣང་ཡོད་རེད། དེ་ཡིན་དུས་ད་དེ་འདྲ་བྱས་ནས་ད་ང་རང་ལ་ཕན་ཐོགས་ཡོད་སྒོམ་གྱི་ཐོག་མ་འདྲ་བོ་དེ་མ་ཎི་ཡིད་བཟླས་དེ་རེད། དེ་ཡིན་དུས་ངའི་བྲག་ཕུག་དེ་འདྲའི་ང་གི་སྐྱེ་ས་དེ་ནེ་པཱལ་རེད། ནེ་པཱལ་གྱི་གངས་རི་དཔུང་གཉེན་ཟེར། ད་དེང་སང་ཡིན་ན་འཛམ་བུ་གླིང་ནང་ལ་ཡ་རི་མཐོ་ཤོས་ཨང་བརྒྱད་པ་རེད་ཟེར། དེ་འདྲའི་གངས་ཆེན་པོ་ཞིག་ཡོད་རེད། དེའི་རྩ་ལ་ང་ཚོ་ལུང་པ་དེ་ཡོད་རེད། འདི་གཡས་གཡོན་ལ་བྲག་ཕུག་མང་པོ་ཡོད། བྲག་ཕུག་ནང་ལ་བྲོས་སྐབས་རེ་དེ་ནས་ཅིག་སྒོམ་རྒྱག་ག་བྱེད། སྒོམ་ཟེར་མཁན་ནི་ཧ་གོ་གི་ཡོད་མ་རེད། གང་ཡིན་མིན་ཅིག་ག་ཧ་གོ་གི་ཡོད་མ་རེད། ཡིན་ན་ཡང་ད་མ་ཎི་ཡིད་བཟླས་བྱས་ནས་སེམས་ནང་ལ་ཡ་ཨོཾ་མ་ཎི་པདྨེ་ཧཱུྃ་དེ་འདོན། དེ་འདྲ་བྱེད་དུས་ཅིག་ད་ཅིག་བྱས་ཡིན་བསམ་ན་འདྲ་ཅིག་བྲག་ཕུག་ནང་བསྡད་དུས་ག་རེ་བྱེད་ཧ་གོ་གི་མ་རེད་བ། སྤུ་གུ་ཆུང་ཆུང་ཡིན་དུས་དོན་དག་རྒྱུ་མཚན་གནས་ཚུལ་ཞེ་དྲག་ཧ་གོ་གི་མ་རེད་བ། དེ་ནས་ཕྱིས་སུ་དེ་ནས་ད་དེ་འདྲ་བྱས་ནས་ཡ་ཏོག་ཙམ་སྒྲུབ་པ་འདྲ་བོ་ཏོག་ཙམ་བྱས། ལོ་3་མཚམས་འདྲ་བོ་དེ་ཨ་ནི་དཔེ་ཆ་འདྲ་ཏོག་ཙམ་ལྟ། ད་དེ་འདྲ་བྱེད་དུས་ད་སྤྱིར་བཏང་གི་ཁྲིད་དང་གདམས་ངག་ཆ་ཚང་ནང་ནས་ཏོག་ཙམ་གནས་ངེས་མེད་ལ་འགྲོ་ཐུབ་ནས་ཏོག་ཙམ་ཉམས་ལེན་འདྲ་ཏོག་ཙམ་བྱེད་ཐུབ་ན་དཔེ་ཡག་པོ་ཡོད་པ་དེ་འདྲ་གནས་ཚུལ་མང་པོ་ཅིག་སེམས་ནང་ལ་ཡོད་རེད། ད་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་ཅིག་འགྲོ་དགོས་འགྲོ་དགོས་བསམ། ལམ་སང་ཡང་ཐག་ཡང་བཅད་མ་ཐུབ། དེ་འདྲའི་ཅིག་ལོ་མང་པོ་ཅིག་ལྷག་ནས་ནི་མཐའ་མ་ད་ཐག་བཅད་ནས་དེ་ནས་ཡ་ག་རེ་ཟེར་དགོས་རེད། དངོས་སུ་འཆར་གཞི་དང་དེ་ནས་པེ་ཤག་ཟེར་མཁན་དེ་ནས་འཆར་གཞི་ཁང་པ་གི་འཆར་གཞི་མཐུན་རྐྱེན་གྲོགས་གང་ཡང་དམིགས་བསལ་མེད་པ་འདྲ་བོ་ཅིག་ད་འགྲོ་བ་རེད་ལ། ལགས་སོ། ད་དེ་ཡིན་དུས་ཅིག་སྔན་མ་ཡིན་པ་ཡིན་ན་ད་ཅིག་ད་མི་ལ་རས་པའི་དུས་སྐབས་ཡིན་པ་ཡིན་ན་ཧ་ལམ་འགྲིག་འགྲོ་གི་རེད་བསམ་གི་འདུག་ཡིན་ན་ད་དུས་རབས་21པའི་ད་མི་ཚང་མ་ཁང་པ་མེད་པ་བསྡད་ཐུབ་ཀྱི་མ་རེད། མི་ཚང་མ་མོ་ཊ་མེད་པ་འགྲོ་ཐུབ་ཀྱི་མ་རེད། མི་ཚང་མ་ཁ་པར་མེད་པ་རྦད་དེ་འཚོ་བ་སྐྱེལ་ཐུབ་ཀྱི་མ་རེད། མི་ཚང་མ་གློག་འཕྲིན་མེད་པ་བྱས། ད་རིན་པོ་ཆེ་ལོ་4་རྦད་དེ་དགུན་ཁ་དུ་བ་ནི་རྒྱ་གར་གྱི་གྲོང་གསེབ་དང་ད་གྲོང་ཁྱེར་དང་དེ་འདྲ་ཉུལ་བྱས་བཞུགས་འདུག་དེ་ནས་དབྱར་ཁ་དུ་བ་ཧི་མ་ལ་ཡའི་གངས་རི་ར་དེ་འདྲ་ནང་རྦད་དེ་བཞུགས་འདུག་ཁྱེད་རང་གི་འཚོ་བ་ར་དེ་ནི་ལོ་4་ག་འདྲ་སྐྱེལ་བ་ཡིན་པ། ཨ་ནི་ཐ་ན་ཅིག་ད་ན་ཚ་ར་དེ་འདྲ་བྱུང་བའི་སྐབས་དེ་ག་འདྲ་སེ་འཚོ་ཐུབ་པ་རེད་རིན་པོ་ཆེ། ཨོ་ལགས་སོ། ད་དང་པོ་རྡོ་རྗེ་གདན་ལ་ངའི་དགོན་པ་རྒྱ་གར་རྡོ་རྗེ་གདན་ལ་ཡོད་པ་རེད། ད་རྡོ་རྗེ་གདན་ལ་ད་སྤྱིར་བཏང་གི་མི་དེ་ཚོ་ལ་ང་ལོ་3་འདྲ་བོ་ཅིག་མཚམས་བསྡད་ཀྱི་ཡིན་ཟེར་ནས་བཤད་པ་རེད། དེ་ཡིན་ན་ཡང་ད་དངོས་གནས་དྲང་གནས་ཀྱི་འཆར་གཞི་དེ་སུ་གཅིག་ལབ་ཡོད་མ་རེད། ད་དེ་ལབ་པ་ཡིན་ན་ཡང་དཔེར་ན་མི་མང་པོ་ཅིག་ཡང་དཔེར་ན་ངོ་ཤེས་རེད། དེ་ནས་མཆེད་གྲོགས་རེད། དེ་ཚོ་ཆ་ཚང་གིས་ད་མ་འགྲོ་ཟེར་ནས་བཀག་གི་རེད་དྲན་ནས་ད་སུ་གཅིག་ལ་ལབ་ཡོད་མ་རེད། སུ་གཅིག་ལ་ནང་གི་མི་ལ་ཡང་ལབ་ཡོད་མ་རེད། ད་ང་རང་གཅིག་མ་གཏོགས་ཧ་གོ་ཡོད་མ་རེད། དེ་ཡིན་དུས་ད་རྡོ་རྗེ་གདན་མ་དགོང་དག་མཚན་ལ་དེ་འདྲ་བྱས་ནས་མར་བྲོས། རྡོ་རྗེ་གདན་ནས་ག་ཡ་ཟེར་མཁན་ཅིག་ཡོད་རེད། དེ་ནང་ལ་ཡ་དགོང་དག་མཚན་ལ་མར་སླེབས་ནས་དེ་ནས་རེལ་ཡོད་ར་རེལ། མེ་འཁོར། དེ་འདི་འདྲའི་ཊི་ཀ་ཅིག་བཏོགས་ནས་ཨ་ནི་དང་པོ་ཝཱ་ར་ཎ་སི་སླེབས་སོང་། ཝཱ་ར་ཎ་སི་གི་ད་ལྟ་འབབ་ཚུགས་མེ་འཁོར་འབབ་ཚུགས་འདི་ནང་ལ་ཡ་ཐང་། ད་འདི་ནང་རྒྱ་གར་ལུགས་སྲོལ་ལ་མི་མང་པོ་ལམ་ཁ་ལ་བསྡད་ཆོག་རེད་བ། ཁ་རོ་ཐང་ཁ་ལ་ཉལ་ནས་དེ་ང་འདི་ན་བསྡད་པ་རེད་དང་པོ། ད་དང་པོ་བསྡད་དུས་དཔེ་མི་སྲིད། ད་བསྡད་ས་གདན་ཡག་པོ་ཡོད་མ་རེད། ཨ་ནི་ཁང་པ་དམིགས་བསལ་ཡོད་མ་རེད། ད་འདི་ཚོ་ད་ཞེ་དྲག་ཁྱད་པར་མི་འདུག་དང་པོ་ནས་སེམས་ནང་ལ་གྲ་སྒྲིག་བྱས་ཡོད་རེད་བ། ད་ཡིན་ན་དཔེ་ངོ་ཚ་ནས་དོན་དག་མེད་པ་ལ་ཅིག་ད་མི་ཆ་ཚང་ང་ལ་ལྟ་གི་འདུག་ཟེར་བའི་ཚོར་བ་འདྲ་བོ་ཡང་དེ་ལ་པུ་ལི་སི་དེ་ནས་ཁ་ཤས་འགྲོ་གི་འདུག་ད་ཁོ་ཚོ་ཡང་ཕལ་ཆེར་ང་ལ་ལྟ་གི་ཡིན་ས་རེད་བསམ་པ་འདྲ་བོ་དཔེ་ཚོར་བ་མ་བདེ་བ་འདུག་དེ་ནས་ད་ག་རེ་བྱེད་དགོས་ས་རེད་ག་རེ་ཟེར་ན་དམིགས་བསལ་འཆར་གཞི་གང་ཡོད་མ་རེད། དེ་ནས་ག་པར་འགྲོ་དགོས་ཀྱི་འདུག་དེ་སྔ་རྒྱུས་རྩ་ནས་ཡོད་མ་རེད་བ། དེ་ནས་འགྲོ་མ་མྱོང་བ་རེད། ད་མི་ཚེ་ནང་ལ་ལམ་ཁ་ལ་བསྡད་ཟེར་དུས་ད་ཆུ་ཚོད་1་གི་ཕལ་ཆེར་བསྡད་མྱོང་ཡོད་ཀྱི་མ་རེད་མི་ཚེ་ནང་ལ། དེ་ནས་ད་རེལ་ཊེ་ཤན་འདི་ནང་ལ་དེབ་བཙོང་ས་འདྲ་མི་འདྲ་དེ་འདྲ་འདུག་བ། ག་རེ་ཟེར་དགོས་རེད། དེབ་ཆུང་ཆུང་འདྲ་བོ་དེ་འདྲ་རྒྱ་གར་གྱི་ད་ཨིན་ཇིའི་དེ་འདྲ་དེབ་དེ་འདྲ་འདུག་དེ་ནང་གཅིག་འཚོལ་དུས་རྒྱ་གར་གྱི་དེ་འདྲ་ས་ཁྲ་ཅིག་རག་སོང་། དེ་ནས་རྒྱ་གར་ས་ཁྲ་ནང་གཅིག་ལྟ་དུས་ད་འདི་ནང་ལ་ཡ་གནས་རྩ་ཆེན་པོ་དང་དེ་ནས་ས་གལ་ཆེན་པོ་དེ་ཚོ་གང་ག་གི་ཐོ་དེ་ས་ཁྲ་ནང་འདུག་དེ་འདི་ནང་ལ་ཡ་རེལ་འགྲོ་ས་གི་ལམ་ཁ་ཨ་ནི་ད་བཱས་དེ་འདྲ་འགྲོ་ས་ལམ་ཁ་དེ་ཆ་ཚང་འདུག་ད་དེ་ནས་བྱས་ཏེ་དེ་ནས་མར་དེ་སླེབས་པ་རེད། གང་ཡིན་གོ་རྩྭ་མཆོག་གྲོང་ཐ་མ། རྩྭ་མཆོག་གྲོང་ལ་སླེབས་དུས་ད་དང་པོ་ཁོ་རང་ལམ་སང་ལམ་ཁ་ལ་བསྡད་མ་ཐུབ་རྩྭ་མཆོག་གྲོང་ལ། དེ་ཡིན་དུས་དེ་སྔོན་ལ་མ་ཡོང་སྔོན་ལ་ཡ་མདུན་ལ་དངུལ་ག་ཚོད་ཡོད་པ་གཅིག་ལེན་དུས་སྒོར་མོ་སྟོང་ཕྲག་ཕལ་ཆེར་ལྔ་དྲུག་ཅིག་ཡོད་ས་རེད། དེ་རེལ་ཊི་ཀ་ཉོས་ལམ་ཁ་ནས་དེ་འདྲ་དེ་འདྲ་བྱས་ནས་བསྡད་དེ་བཟོ་དེ། ད་ལྟ་རྩྭ་མཆོག་གྲོང་སླེབས་དུས་ད་ལྟ་མགྲོན་ཁང་འདྲ་བོ་ཞིག་འདུག་རྡ་རམ་ས་ལ་ཟེར་ནས་ཁོང་ཚོ་རྒྱ་གར་གྱི་གོང་ཆུང་ཆུང་ཅིག་འདུག་དེ་འདི་ནང་ལ་དང་པོ་པ་ལང་ཅིག་ཁོང་ཚོ་ལ་ཡ་མངགས་ནས་དེ་འདི་ནས་བསྡད་རེད། བདུན་ཕྲག་ཕལ་ཆེར་གསུམ་ཟེར་ཏེ་དེ་ནས་ད་བདུན་ཕྲག་གསུམ་རྗེས་ལ་དེ་ནས་དངུལ་ཆ་ཚང་རྫོགས། དེ་ནས་ད་རྩྭ་མཆོག་གྲོང་གི་འདི་ནང་ལ་ཡ་མཆོད་རྟེན་ཅིག་སངས་རྒྱས་སྐུ་མྱ་ངན་ལས་འདས་པའི་མཆོད་རྟེན་དང་དེའི་རྒྱབ་ལོགས་ཕི་ནང་ལ་ཡ་སངས་རྒྱས་སྐུ་གདུང་མེ་མཆོད་ཕུལ་བའི་མཆོད་རྟེན་ཅིག་ཡོད་རེད། ད་དེ་མཆོད་རྟེན་རྙིང་པ་དེ་ཞིག་སོང་བ་འདྲ་བོ་ཅིག་ད་དེ་ནང་ལ་དེ་ནས་ཐ་མ་ཕབ་འདི་རྒྱབ་ལོགས་ཀྱི་དེ་ལྕགས་རི་ཞིག་རེད། ལྕགས་རི་ཕྱི་ལོགས་དེ་ལ་བསྡད་ནས་ད་དངུལ་ནི་ཡོད་མ་རེད། དེ་ནས་ཁང་པ་ཡང་ཡོད་མ་རེད། ད་ཁ་ལག་རག་གི་ཡོད་མ་རེད། དེ་ནས་ནམ་རྒྱུན་སྔོན་མ་ངས་དེ་ཟ་ཁང་ཆུང་ཆུང་ཞིག་དེ་ནང་ལ་སྐབས་རེ་འགྲོ་ནས་ཁོང་ཚོ་ལ་དཔེ་ཆ་ཏོག་ཙམ་ཡོད་པའི་སྐབས་སུ་ཁ་ལག་དེ་འདྲས་ཁོང་ཚོ་ལ་ཡར་སློང་རྩ་ནས་འགྲོ། ཁོང་ཚོ་རྩ་ལ་ཟ་མ་ཟ་དེ་འདྲ་བྱས་པ་རེད། དེ་ཁོང་ཚོ་རྩ་ལ་འགྲོ་ནས་ད་ངའི་དངུལ་གང་ག་རྫོགས་སོང་། དེ་ཡིན་དུས་ཁ་ལག་ཟ་ཡ་རག་གི་མ་རེད། ཁྱེད་རང་གིས་ཁ་ལག་ལྷག་མ་དེ་འདྲས་སྤྲད་ཡོད་ན་ང་ལ་ཅིག་སྤྲད་རོགས་བྱེད་ཟེར་ལབ་པས། ཁོང་ཚོ་ཨོ་འགྲིག་གི་རེད་འགྲིག་གི་རེད། དགོང་དག་མཚན་ལ་ཤོག་ཟེར། ནས་དགོང་དག་མཚན་ལ་ཁོང་ཚོ་རྩ་ལ་འགྲོ་ནས་ཁ་ལག་ལྷག་མ་དེ་འདྲས་སྤྲད་དུས་དེ་ཁོང་ཚོ་ཁ་ལག་ནང་ལ་བསྡད་དེ་ཡོད་ས་རེད། འབུ་འདྲ་བོ་ཡོད་ན་ག་རེ་ཡིན་ན་དེ་གྲོད་ཁོག་བཤལ་སོང་པས། གྲོད་ཁོག་མ་བཤལ་ཡ་སྐྱུག་ད་ཉི་མ་གསུམ་སོང་། དེ་འདྲ་བྱས་ནས་འདི་ཆུ་རྐྱང་རྐྱང་འཐུང་ནས་བསྡད་ས་དེ་ལ་རྒྱ་གར་གྱི་དེ་ཁྲོན་པའི་ཆུ་དེ་འདྲ་ཡོད་རེད་བ། འདྲ་བྱས་ནས་ཅིག་ལྕགས་འདྲ་བོ་ཅིག་བཟུང་ནས་ཁྲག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 ་ཟེར་དུས་ཆུ་དོན་ཡོང་བ་རེད། ད་མགྱོགས་པོ་མགྱོགས་པོ་མ་སྐྱུག་ན་ཆུ་དེ་རྫོགས་འགྲོ་གི་རེད། ཕར་སྐྱུག་ཚུར་སྐྱུག་ཕར་སྐྱུག་ཚུར་སྐྱུག་བྱས་ནས་དེ་ནས་ཆུ་རྐྱང་རྐྱང་འཐུང་། དེ་ནས་ད་ཉི་མ་གསུམ་པ་གི་རྗེས་སུ་གཟུགས་པོ་ལ་ནུས་པ་གང་རྫོགས། གཟུགས་པོ་ནང་ལ་ཡ་རྩ་བ་ནས་ཡར་ལངས་དུས་འདར། རྐང་པ་འདར། ལག་པ་འདར་དེ་འདྲ་བྱེད་ཀྱི་འདུག་ད་ཉི་མ་བཞི་པ་ཉིན་གུང་རེད་འདུག་ད་ཕལ་ཆེར་ཤི་ས་རེད་དྲན་ནས་སེམས་ནང་ཏོག་ཙམ་དངངས་འཚབ་འདྲ་བོ་བྱས་ནས་ཡ་ད་ཕར་ལོག་ན་འགྲིག་དྲག་ས་རེད་པས། མུ་མཐུད་ནས་བསྡད་སྡོད་ན་ནི་ཤི་ས་རེད། ད་ག་འདྲ་བྱེད་དགོས་འདུག་དྲན། ཆུ་ཚོད་2་ཙམ་ལ་དཔེ་དངངས་སྐྲག་འདྲ་བོ་བྱུང་། ད་གལ་སྲིད་ལོག་པ་ཡིན་ན་ཕོན་འདྲ་བོ་གཅིག་བཏང་ཡ་ཐབས་ཤེས་བཏང་ན་ཕལ་ཆེར་འདི་དགོན་པ་རེད། ད་ཁོ་ཚོ་མི་ཡོང་ནས་ལེན་འགྲོ་གི་རེད་བ། ཕར་ལོག་ཆོག་ཆོག་འདྲ་བོ་རེད། དེ་ཡིན་དུས་ད་དེ་རྗེས་ལ་ང་རང་བསམ་བློ་ཞིག་བཏང་ནས་ད་ཕར་མི་ལོག་བསྡད་བཞག་དགོས་དྲན་ཐག་བཅད་པ་ཡིན། དེ་ཐག་བཅད་ཚེ་སེམས་པ་ཏོག་ཙམ་ལྷོད་ལྷོད་འདྲ་བོ་ཆགས་སོང་། དེ་ནས་ད་འདི་གི་ཞོགས་ཀ་ཆུ་ཚོད་2་པ་དང་པོ་དེ་ནས་ཡིན་གྱི་རེད། མཚན་ལ་རེད། དེ་ནས་གཟུགས་པོ་ག་རེ་ཟེར་དགོས་རེད། ནུས་པ་རྩ་ནས་མེད་ནས་ག་ལེ་ག་ལེ་དེ་ནས་མིག་ཡང་མཐོང་གི་མི་འདུག་ཨ་མཆོག་ཡང་ཐོས་ཀྱི་མི་འདུག་དེ་ག་ལེ་ག་ལེ་གཟུགས་པོ་ཆ་ཚང་དཔེར་ན་ཧྲེང་སོང་། ང་ཚོ་ཤི་འགྲོ་དུས་གཟུགས་པོ་ཧྲེང་འགྲོ་གི་རེད་བ། དཔེར་ན་སྐབས་འགའ་ལ་ང་རང་ཚོ་གཉིད་ཁུག་དུས་གཟུགས་པོ་ཧྲེང་། ཡང་གཅིག་རྨི་ལམ་ལ་རྨི་ལམ་ནང་ལ་རྨི་ལམ་ངོ་ཤེས་འོང་དུས་གཅིག་མཐེ་བོང་དེ་ཚོ་འགུལ་སྐྱོད་རྒྱབ་ཨེ་ཐུབ་བལྟས་ན་ཡང་རྒྱབ་ཐུབ་ཡ་མེད་པ་དེ་འདྲ་ཚོར་སྣང་ཞིག་ཡོང་གི་རེད་བ། འོ་ད་འདི་འདྲ་བོ་བྱས་ནས་སེམས་འདི་དཔེ་དྭངས་མ་གཙང་མ། དེ་ནས་ད་ཉམས་ལེན་འདྲ་གང་ཐུབ་ཐུབ་བྱས་སྒོམ་འདྲ་བོ་ཏོག་ཙམ་བརྒྱབ། དེ་ནས་དེ་ཚོར་སྣང་ལ་གཅིག་མར་ལྷུང་འགྲོ་བའི་བཟོ་འདྲ་བོ་དང་དེ་འདྲ་མང་པོ་བྱུང་གི་འདུག་དེ་ཐ་མ་ཐ་མ་ཐ་མ་ལ་གཅིག་དཔེ་འཇམ་ཐིང་ཐིང་ལྷོད་ཤིག་ཤིག་དཔེ་གུ་ཡངས་པོ། དེ་ དེ་ནས་ཅིག་སེམས་དེ་ནི་དཔེ་དྭངས་མ་གཙང་མ། དེ་འདྲ་བྱས་ནས་ཕལ་ཆེར་ཆུ་ཚོད་གསུམ་བཞི་འདྲ་བོ་ཆགས་སོང་རེད། དེ་ནས་ཞོགས་ཀ་ཕལ་ཆེར་ཆུ་ཚོད་བདུན་པ་བརྒྱད་པ་ལ། དེ་ནས་ཅིག་ཡང་སེམས་ནང་ལ་ཚོར་སྣང་འདྲ་བོ་ཅིག་ལ་ཡ། ད་ད་ལན་ཤི་བའི་དུས་ལ་བབ་པ་འདྲ་བོ་མིན་པ། ད་ཕལ་ཆེར་ཤི་རན་མེད་བསམ་པ་འདྲ་བོ་ཚོར་སྣང་ཅིག་བྱུང་ནས། ད་འདི་ཚོར་སྣང་ཤུགས་ཆེན་པོ་ཆེན་པོ་ཆེན་པོ་ཆགས་ནས་མཐའ་མ་གཟུགས་པོ་དེ་དེ་ནས་ཚོར་ཏེ་ཚོར་བ་འདྲ་ཆགས་ནས། དེ་ནས་ག་ལེ་ག་ལེ་ཡང་སྒྲ་ཐོས། མིག་གཟུགས་མཐོང་། དེ་ནས་ཡར་ལྟ་མར་ལྟ་བྱེད་འོང་དུས་དེ་ནས་དཔེ་སྐྱིད་པོ་གཟུགས་པོ་དེ་ཡང་པོ། དེ་ག་བ་ལྟ་ན་ཡང་དཔེ་སྐྱིད་པོ། སྔོན་མ་ད་ལམ་ཁ་ལ་བསྡད་འོང་དུས་ཅིག་མ་བདེ། ད་ལམ་ཁ་དེ་ག་རེ་ཟེར་དགོས་རེད། སེམས་པ་ནང་ལ་ཡང་དཔེ་སྐྱིད་པོ་མེད་པ་འདྲ་ཤོར་རེད། ད་དེ་ནས་སོང་ནས་ལམ་ཁ་དེ་ཅིག་ང་རང་གི་ནང་ནང་བཞིན་དཔེ་སྐྱིད་པོ། ག་བ་ལྟ་ན་ཡང་ཤིང་སྡོང་དེ་ཚོ་དཔེ་ག་རེ་ཟེར་དགོས་རེད། གཙང་མ། ལོ་མ་དེ་ཚོ་ལྗང་ཁུ། དེ་ནས་རླུང་རྒྱག་འོང་དུས་ཤིང་སྡོང་དེ་ཚོ་ཅིག་བྲོ་འཁྲབ་པའི་བཟོ་འདྲ། དཔེ་སྐྱིད་པོ་རེད་ད། དེ་ནས་ད་ཁ་དཔེ་སྐོམ་གི་འདུག་ཕ་གི་ལ་དེ་ཁྲོན་པ་གི་ཆུ་ཤོར་རེད། དེ་ཆུ་འཐུང་ག་འགྲོ་གི་སོང་ནས་ཡར་ཅིག་ལངས་ནས་གོམ་པ་གཅིག་གཉིས་རྒྱག་འོང་དུས་དེ་ནས་རིལ་སོང་རེད། དྲན་མེད་ཆགས་སོང་། དེ་ནས་མི་གཅིག་གིས་མཐོང་ནས་ཁོ་གིས་སྨན་ཁང་ལ་བསྐྱལ་ནས་ཡར་ཅིག་སླེབས་འོང་དུས་དེ་ནས་སྨན་ཁང་ཆུང་ཆུང་ཅིག་ལ་སླེབས་འདུག་རྒྱ་གར་སྐད་ལ་སར་ཀ་རི་ཧོ་སི་པི་ཊལ་ཟེར། ད་ཀུ་ཤི་ན་གར་རྩྭ་མཆོག་གྲོང་གི་ཐག་ཉེ་པོ་དེ་བ་རེད། ཨ་ཤེ་ཡ་ཟེར་མཁན་ཅིག་རྒྱལ་ས་ཆུང་ཆུང་ཞིག་དེ་ནང་ལ་ཡ། དེ་ནས་ཁོང་ཚོ་གིས་དེ་ལ་ཡ་གུ་ལུ་ཀོ་སི་ཟེར་གི་རེད་བ། རྒྱ་གར་ལ་དེ་འདྲ་ཅིག་ཆུ་ཅིག་བཏང་། ཨ་ནི་གཡས་གཡོན་ལ་མི་མང་པོ་དེ་འདྲས་ཉལ་འདུག་ང་འདྲ་བོ་དེ་འདྲས། ཌོག་ཊར་ཅིག་འདུག་ཁོང་ཡང་གཟིམ་ཁུག་དེ་བཞག་སྐེ་ལ་དེ་འདྲས་ཅིག་འཕྲུལ་ཆས་ཆུང་ཆུང་ཅིག་བཏགས་ཡ་བྱེད་བ། དེ་ཨམ་ཅོག་ལ་ཉན་དེ་འདྲས་བྱས་ཅིག་ལགས་སོ། ལགས་སོ་རིན་པོ་ཆེ། ད་ཡིན་ན་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་ད་ལོ་བཞི་དེ་ཁྱེད་རང་གི་དཔེ་དེ་མཚམས་བཞག་ནང་ལོག་མི་འདུག་ག་ད་ལོག་མེད་པ་མ་ཟད་ཁྱེད་རང་དེ་གོང་དེ་ཡིན་པ་ཡིན་ན་ར་ཁྱེད་རང་སྔས་མ་ད་ཁྱེད་རང་ཐོག་མ་སློབ་གཉེར་གནང་ས་ཆོས་སྒོ་ཞུགས་ས་དཔལ་སྤུངས་ཤེས་རབ་གླིང་གི་ནས་ཁྱེད་རང་གི་ལོ་གསུམ་ཕྱོགས་གསུམ་གི་དེ་འདྲ་དཔེ་དེ་མཚམས་དེ་ཞུགས་ཤག་ཁྱེད་རང་ཕྱིས་སུ་དཔེ་དེ་རྣལ་འབྱོར་བའི་འཚོ་བ་སྐྱེལ་བྱས་ཏེ་རྒྱལ་ཁམས་འགྲིམ་མེད་གནས་ངེས་མེད་འགྲིམ་མེད་ཕེབས་པའི་སྐབས་དེ་དང་སྔོན་ཆད་ལོ་གསུམ་མ་དཔེ་དེ་ཅིག་ལོ་གསུམ་ཕྱོགས་གསུམ་གི་མཚམས་མ་ཞུགས་དེ་གཉིས་ཅིག་མ་འདྲ་བའི་ཁྱད་པར་ར་མ་སོང་ན་རིན་པོ་ཆེ་ག་རེ་ག་རེ་ཉམས་རྟོགས་དེ་རྙེད་སོང་། ལགས་སོ། ད་ང་འདི་དཔལ་སྤུངས་ཤེས་རབ་གླིང་། ང་གི་རྩ་བའི་བླ་མ་ད་ལྟ་འཇམ་མགོན་ཏཱའི་སི་ཏུ་རིན་པོ་ཆེའི་གདན་ས་དེ་རེད་ལ། འདི་ན་ལོ་གསུམ་མཚམས་བསྡད་དེ་འདྲ་བྱེད་དུས་ད་སྤྱིར་བཏང་གི་ལོ་གསུམ་མཚམས་བསྡད་པའི་སྐབས་སུ། ནམ་རྒྱུན་ང་རང་ཚོ་འདི་གསུང་གི་རེད། ད་ལོ་གསུམ་མཚམས་བསྡད་ཡ་དེ་དཔེར་ན་དཔེ་ཆ་ལྟ་བ་ཡིན་ན། དེ་ནས་ཅིག་དང་པོ་གི་ཁོ་རང་ཡོངས་སུ་རྫོགས་པ་ཅིག་ཉམས་ལེན་གྱི་རིམ་པ་འདྲ་བ་ཡིན་ན་དང་པོ་སྔོན་འགྲོ་ནས་དངོས་གཞི་ནས་ཕར་ཉམས་ལེན་ཏོག་ཙམ་བྱས། ད་དེ་ཉམས་ལེན་དེ་མཐར་ཕྱིན་པ་ད་ཡོང་མ་རེད། དེ་ཉམས་ལེན་སྦྱང་ཡ་འདྲ་བོ་ཞིག་རེད་གསུངས། ད་གནས་ངེས་མེད་དེར་འགྲོ་བ་ཡིན་ན་དེ་ཉམས་ལེན་ལ་བོགས་འདོན་ཟེར། བོགས་འདོན་བྱས་ལ་ཕན་ཐོགས་ཆེན་པོ་ཡོད་རེད་གསུངས་པ་རེད། ད་དེ་འདྲ་བྱས་ད་གནས་ངེས་མེད་ས་ཆར་འགྲོ་འོང་དུས་དམིགས་བསལ་དུ་ཅིག་མཐུན་རྐྱེན་ཆ་རྐྱེན་གང་ཡང་མེད། ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ད་ག་རེ་ཟེར་དགོས་རེད། ཟ་ཡ་འཐུང་ཡ་དངུལ་པེ་ཤག་འདི་རེད་འདིར་ཏན་ཏན་གང་ཡང་མེད་ནས་ཅིག་འགྲོ་དགོས་རེད་བ། དེ་ཡིན་ད་འདི་གི་ཐོག་ནས་ཅིག་དཀའ་ངལ་དང་དེ་ནས་མང་པོ་ཅིག་འཕྲད་དུས་ཨ་ནི་དེ་ཐོག་ནས་ཡ། དཔེར་ན་ལོ་བཞི་དང་ཕྱེད་ཀ་ཙམ་བསྡད་ཐུབ་པ་རེད། ད་བསྡད་ཐུབ་པ་དེ་ང་རང་བསམ་ན་ད་སྒོམ་ཉམས་ལེན་བྱས་ནས་ཏོག་ཙམ་སྒོམ་ཏོག་ཙམ་བརྒྱབ་པ་རེད། ད་འདི་གི་བཀའ་དྲིན་ལ་བརྟེན་ནས་དེ་ནས་ང་རང་བསྡད་ཐུབ་པ་དང་ཨ་ནི་དེའི་ཐོག་ནས་བསྡད་ཐུབ་པ་གཅིག་པུ་མ་ཡིན་པ་དཔེ་མི་སྲིད་སྐྱིད་པོ། ད་ནམ་རྒྱུན་ངས་ངའི་ངོ་ཤེས་གྲོགས་པོ་ལ་བཤད་ཀྱི་ཡོད། ད་མི་ཚེ་ནང་ལ་ཡ་སྐྱིད་ཤོས་ཀྱི་དུས་ཚོད་དེ་ད་རི་ལ་འགྲོ་ནས་དེ་འདྲ་བསྡད་པའི་སྐབས་སུ་བྱུང་ཟེར་ནས་བཤད་ཀྱི་ཡོད། དེ་ཡིན་དུས་ད་སྒོམ་པའི་ཐོག་ནས་ད་ང་རང་ཚོ་བོགས་འདོན་ཟེར་དུས་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ། དངོས་གནས་དྲང་གནས་ད་སེམས་ནང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ང་རང་ལ་ཡ་རྗེས་སུ་ཡི་རང་། ང་རང་ང་རང་ལ་ཡ་སྤོབས་པ་དང་དགའ་བ་སྐྱེ་དགོས་དེ་འདྲ་ཅིག་ཡིན་བསམ་གྱི་ཡོད་ལ། ལགས་སོ། མཚམས་འདིར་ཨ་རིའི་གཞུང་གི་སྲིད་བྱུས་མཚོན་པའི་བརྙན་འཕྲིན་ཆེད་བརྗོད་ཅིག་གཟིགས་རོགས་གནང་། ང་ཚོའི་བསམ་ཚུལ་བྱས་ན་སྲིད་གཞུང་ཁག་གིས་གློག་འཕྲིན་དྲ་རྒྱའི་ཐོག་ལ་སྟངས་འཛིན་བྱེད་རྒྱུ་ཡོད་མ་རེད། དེང་སྐབས་གློག་འཕྲིན་དྲ་རྒྱ་ནི་ཐུན་མོང་མ་ཡིན་པའི་གནས་ཚུལ་གྱི་བརྒྱུད་ལམ་ཞིག་ཏུ་གྱུར་ཡོད། དེའི་རྒྱུ་མཚན་གཙོ་བོ་དེ་ནི་བརྒྱུད་ལམ་དེ་གསར་འཛུགས་བྱེད་རྒྱུར་འཛམ་གླིང་ཡོངས་ཁྱབ་ཀྱི་མིའི་རིག་རྩལ་དང་གསར་གཏོད་ནུས་པའི་རང་བཞིན་གྱི་སྐྱེ་སྟོབས་བརྒྱུད་ནས་བྱུང་བ་ཞིག་ཡིན་པ་ལས། སྲིད་གཞུང་ཁག་གི་ལམ་སྟོན་བཀོད་སྒྲིག་འོག་ལ་བྱུང་བ་ཞིག་མ་ཡིན་པར་བརྟེན། གནས་སྟངས་དེ་མུ་མཐུད་གནས་རྒྱུར་ང་ཚོས་རེ་ལྟོས་བྱེད་ཀྱི་ཡོད། To remain the case. I defy anybody. ངས་ནན་བརྗོད་བྱེད་རྒྱུར་མི་རབས་གཞོན་སྐྱེས་ཤིག་གིས་རང་གི་ཤེས་ཡོན་གྱི་གོ་སྐབས་དང་གནས་ཚུལ་ཤེས་རྟོགས། གཏམ་བརྗོད་ཀྱི་ནུས་པ་དང་སློབ་གཉེར་བྱེད་རྒྱུ། གཞན་གྱི་བསམ་ཚུལ་ཉན་འཇོག་བྱེད་རྒྱུའི་ཐོབ་ཐང་བཅས་སྲིད་གཞུང་ཞིག་གིས་བཙན་འཕྲོག་བྱེད་རྒྱུར་འདོད་མོས་བྱེད་མཁན་སུ་ཞིག་ཀྱང་ཡོང་གི་མ་རེད། We talk about ཕྱོགས་མང་པོའི་ཁེ་ཕན་འགན་སྲུང་བྱེད་པའི་གློག་འཕྲིན་དྲ་རྒྱ་བདག་གཉེར་གྱི་སྒྲིག་སྲོལ་འདི་ནི་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་དང་བཟོ་ཚོང་སྡེ་ཚོགས་ཁག་དེ་བཞིན་སྤྱི་འབངས་མི་སེར་དཀྱུས་མ་རྣམས་ནི་དྲ་རྒྱའི་བརྒྱུད་ལམ་བདག་གཉེར་གྱི་སྒྲིག་སྲོལ་འདིའི་ཆ་ཤས་རེད། The medium has allowed. དྲ་རྒྱའི་བརྒྱུད་ལམ་འདི་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་མི་མང་ས་ཡ་དང་ཐེར་འབུམ་མང་པོ་ཞིག་གིས་ཉིན་ལྟར་རེ་ལྟོས་བྱེད་མཁན་དེ་དག་གི་ཁེ་ཕན་དགོས་མཁོ་དང་བསྟུན་ནས་རང་བཞིན་གྱིས་གྲུབ་པའི་བརྒྱུད་ལམ་ཞིག་ཏུ་གྱུར་ཡོད། དེ་རིང་ང་ཚོས་དྲན་པ་ཉེར་བཞག་གི་སྒོམ་གྱི་ཕན་ཡོན་དང་སེམས་ཀྱི་ཞི་བདེའི་སྐོར་ལ་བགྲོ་གླེང་བྱེད་བཞིན་ཡོད། མི་འགྱུར་རིན་པོ་ཆེས་རྒྱལ་སྤྱིའི་ཐོག་ཏུ་དྲན་པ་ཉེར་བཞག་གི་སྒོམ་ཐབས་ཁྱབ་སྤེལ་གཏོང་མཁན་ཤུགས་ཆེ་ཤོས་གཅིག་དང་། དུས་རབས་21པ་འདི་ལོ་4འི་རིང་ལ་གནས་ངེས་མེད་འགྲིམ་པའི་རྣལ་འབྱོར་བའི་འཚོ་བ་དངོས་སུ་མྱོང་མཁན་ཞིག་རེད། རིན་པོ་ཆེ། ད་ད་ལྟ་ཁྱེད་རང་གིས་ཨ་རི་དང་དེ་མིན་པའི་དེ་ཅིག་འཛམ་གླིང་ཡུལ་གྲུ་མང་པོ་ཅིག་ག་ཕེབས་པའི་ཁྱེད་རང་གི་ད་ཅིག་བརྙན་འཕྲིན་གྱི་ནང་བས་དེ་ཨིན་ཇི་སྐད་ཁྱེད་རང་གི་སྒོམ་གྱི་ཁྲིད་ཐབས་འདི་འདྲ་གསུང་གི་ཡོད་པ་དེ་ཁ་ཤས་ཅིག་ངས་ཉན་པ་ཡིན། ཡིན་ན་ཁྱེད་རང་གི་གཙོ་བོ་དེ་ག་རེ་གསུང་གི་འདུག་ཟེར་ན། ཅིག་ད་ང་ཚོ་བོད་ཡིག་ནང་ཡོད་པ་ནང་བཞིན་གྱི་ལྟ་སྒོམ་སྤྱོད་གསུམ་དེ་ཡ་མ་བྲལ་བ་ཅིག་དགོས་ཀྱི་རེད་ཟེར་དེ་ཁྱེད་རང་གིས་དཔེ་དེ་ནན་པོ་བྱས་ནས་གསུང་གི་འདུག་ལྟ་སྒོམ་སྤྱོད་གསུམ་ཟེར་ན་ག་རེ་རེད། ཁོ་རང་ཚོ་ཡ་བྲལ་བ་ཡིན་ན་སྐྱོན་ག་རེ་ཡོད་རེད། འོ་རེད། ད་ལྟ་སྒོམ་སྤྱོད་གསུམ་ཟེར་ན་ལྟ་བ་ཟེར་དུས་ད་དཔེར་ན་ང་རང་ཚོ་ཅིག་ཡུལ་གྱི་གནས་ལུགས་ཤེས་ནས། གནས་ལུགས་བདེན་པ་དེ་ཤེས་ཡ་ད་ལྟ་བ། སྒོམ་པ་ཟེར་མཁན་དེ་ལ་ཡ་རྒྱུན་བསྐྱངས་ནས། དཔེར་ན་ལྟ་བ་ཟེར་དུས་དཔེར་ན་དཔེ་བཞག་པ་ཡིན་ན་ཡུལ་གྱི་གནས་ལུགས་བདག་མེད་པའམ། དེ་ནི་མི་རྟག་པ་ལ་སོགས་པ་ག་རེ་ཡིན་ན་འདི་ཤེས་ནས་འདི་གི་རྒྱུན་བསྐྱངས་ནས་འདི་ལ་མ་ཡེངས་པར་དྲན་པ་བསྟེན་པ་དེ་ལ་སྒོམ་པ། ད་འདི་ལྟ་བ་དང་སྒོམ་པ་གཉིས་འདི་ཉིན་རེ་མི་ཚེ་ནང་ལ་སྦྱར་ནས་ཡང་དང་ཡང་དུ་ཉམས་ལེན་བྱས་དེ་ལ་སྤྱོད་པ་ཟེར་གི་རེད། དེ་ཡིན་དུས་ད་མི་མང་པོ་ཅིག་དེང་སང་སྒོམ་ཟེར་ནས་ཉམས་ལེན་འདྲ་གང་ཐུབ་ཐུབ་བྱེད། ཡིན་ན་ཡང་ད་ལྟ་བ་ཞེ་དྲག་ཡང་མེད། ཨ་ནི་སྤྱོད་པ་ལ་ཁོ་ཉིན་རེ་གི་མི་ཚེ་ལྷག་པར་དུ་རྐྱེན་ངན་དང་ཉོན་མོངས་དང་དེ་འདྲ་བྱུང་བའི་སྐབས་སུ་སྒོམ་བྱེད། ཨ་ནི་ཅིག་གདན་སྐྱིད་པོ་ཅིག་སྒང་ལ་བསྡད། དེ་ནས་ཅིག་གང་ཟེར་དགོས་རེད། གནམ་གཤིས་ཡག་པོ་བྱེད། ཨ་ནི་གྲོད་ཁོག་ཡང་རྒྱགས། ཨ་ནི་གདན་སྐྱིད་པོ་སྒང་ལ་བསྡད་འོང་དུས་དེ་ནས་ཁོ་ཚོ་གིས་ད་སྒོམ་རྒྱག་གི་ཡོད་ཟེར། དེ་ནས་ད་གདན་དེར་མར་ཅིག་འགྲོ་ས་ན་དེ་ནས་ད་ཞེ་སྡང་དེ་སྔོན་མ་ནང་བཞིན་ཕྲག་དོག་ང་རྒྱལ་ལ་སོགས་སྔོན་མ་ནང་བཞིན་བྱས་ནས་ད་དཔེར་ན་ཟིང་ཆ་ཏོག་ཙམ་ལངས་འོང་ན་མ་དགའ་བ་ཆགས་ནས། མི་འགའ་ཞིག་དེ་ནས་སྔོན་མ་ལས་སྡུག་སུ་ཆགས་ཀྱི་འདུག་དེ་འདྲ་བྱས་ནས་དཔེར་ན་ཁ་ཚུམ་ཁྱེད་རང་ང་དེ་སྒོམ་རྒྱག་གི་ཡོད་ད་ཟེར་དེ་ནས་མི་ལ་གཤེ་གཤེ་བཏང་། དེ་འདྲ་བྱས་འོང་དུས་འདི་ལྟ་སྒོམ་སྤྱོད་པ་ཡ་བྲལ་སོང་བ་ཡིན་དེ་འདྲ་ཆགས་ཀྱི་ཡོད་ས་རེད་ལ། དེ་ལྟ་སྒོམ་སྤྱོད་པ་དེ་ཡ་མ་བྲལ་བ་ལ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་དེ་འདྲ་བྱས་ཏེ། ད་ལྟ་བ་དེ་དང་པོ་གལ་ཆེན་པོ། ལྟ་བ་དེ་གཏན་ལ་ཕབ། ཨ་ནི་ལྟ་བའི་གི་རྒྱུན་བསྐྱངས་ལ་མ་ཡེངས་པ་བསྐྱངས་ཡས་དེ་ལ་སྒོམ་པ་ཟེར་བ། ལྟ་བ་དེ་ནོར་ན་ནི་སྒོམ་པ་ཡང་ནོར་འགྲོ་གི་རེད། དེ་ནི་སྤྱོད་པ་ཡང་ནོར་འགྲོ་གི་རེད། དེ་དང་པོ་ལྟ་བ་གཏན་ལ་ཕབ། དེ་ནི་སྒོམ་པ་དེ་རྒྱུན་བསྐྱངས་ནས་སེམས་མ་ཡེངས་པ་བྱས། དེ་ནི་ཐ་མ་སྤྱོད་པ་དེ་དངོས་གནས་དྲང་གནས་ང་རང་ཚོ་བོད་ཀྱི་ལུགས་སྲོལ་ལ་ཡ་འབེན་གྱི་སྟེང་ལ་ཡ་མདའ་དེ་ཕོག་ཐུབ་པ་བྱེད་དགོས་རེད། དེ་ཡིན་དུས་འབེན་དེ་ལྷོ་ལ་བཞག་མདའ་དེ་ཤར་ལ་བརྒྱབ་པ་ཡིན་ན་ཨ་ནི་ཕན་ཐོགས་མ་རེད། དེ་ནང་བཞིན་དུ་སྤྱོད་པ་ཟེར་མཁན་འདི་ཉོན་མོངས་དང་ཨ་ནི་སྡུག་བསྔལ་འདི་གི་སྟེང་དུ་ང་རང་གི་ཉམས་ལེན་འདི་ཉམས་ལེན་བྱེད་ཐུབ་ཡ་དེ་གལ་ཆེན་པོ་ཡིན་ས་རེད་ལ། ལགས་སོ། དེ་ནས་ད་རིན་པོ་ཆེ་ད་ཁྱེད་རང་གི་ཅིག་སོ་སོ་རང་གི་རྦད་དེ་ཅིག་སྒོམ་སྐྱོན་པ་དང་མི་ལ་བསླབ་པ་གཅིག་པོ་མ་རེད། ཅིག་ད་ཚན་རིག་པ་དང་ཡང་འབྲེལ་བ་བྱས་ནས་ཁྱེད་རང་གི་རྦད་དེ་པར་འདྲ་དེ་འདྲ་ནང་རྦད་དེ་དོན་འདྲ་མི་འདྲ་མང་པོ་ཅིག་བཀོད་བྱས་ཚན་རིག་པ་གི་རྦད་དེ་ཁྱེད་རང་གི་སྒོམ་སྐྱོན་པའི་སྐབས་དེ་ཅིག་ཀླད་པ་གི་བྱེད་ལས་འགྱུར་བ་གང་དེ་མང་པོ་ཅིག་བྱས་པ་པར་འདྲ་དེ་འདྲ་མཐོང་རྒྱུ་འདུག་ཚན་རིག་པ་ཁོ་རང་ཚོ་ཁྱེད་རང་གི་སྒོམ་རྒྱག་པའི་སྐབས་དེ་ཀླད་པ་བརྟག་དཔྱད་བྱེད་སྐབས་ཁོ་རང་ཚོ་ཅིག་མ་འདྲ་བ་གསར་པ་ག་རེ་རྙེད་སོང་ཟེར་གསུང་གི་འདུག་ལགས་རེད། ད་2001་དེ་འདྲ་ལ་ཡ། དེ་འདྲ་Mind and Life Institute་ཟེར་མཁན་ཅིག་ཁོང་ཚོ་འདི་ནང་ལ་ཡ། གཙོ་བོ་ད་ཨ་མི་རི་ཀ་ཁོང་ཚོ་ཡོད་རེད། ཨ་ནི་དེ་གི་ད་སྤྱིར་བཏང་ལོ་རྟག་པར་བཞིན་དུ་ད་དེ་འདྲའི་ཚོགས་འདུ་དེ་འདྲའི་སྐོང་གནང་གི་རེད། དེ་ནི་2000་ཐམ་པ་ལ་རྡ་རམ་ས་ལ་ད་ལྟ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ང་ཚོ་འདི་ཚོགས་འདུ་ཚོགས་ནས་སྐུ་མདུན་གྱིས་ད་ནམ་རྒྱུན་བཀའ་སློབ་གནང་ནས་ད་ང་རང་ཚོ་ནང་པའི་གི་ནང་ལ་ཡ་ད་སྒོམ་པ་ཉམས་ལེན་ད་དྲན་པ་ཉེ་བར་བཞག་པའི་ཉམས་ལེན་དཔེ་མི་སྲིད་ཀྱི་རྩ་ཆེན་པོ་དངོས་གནས་དྲང་གནས་སེམས་ལ་ཕན་པ། ང་རང་མི་ཚེ་ལ་ཕན་པ། སེམས་ཅན་གཞན་དག་མང་པོ་ལ་ཕན་ཐོགས་ཡ་དེ་འདྲ་རྩ་ཆེན་པོ་ཅིག་གི་རྒྱུན་ཉམས་པ་མེད་པ་ཅིག་ཡོད་རེད། ད་དེ་འདྲའི་གི་ཁ་ཤས་ཆ་ཚང་མེད་ན་ཁ་ཤས་ཅིག་རྦད་དེ་སྤྱི་ཁྱབ་ཏུ་སྤེལ་ཐུབ་ཡ་དེ་དཔེ་གལ་ཆེན་པོ་འདུག་ཟེར་ནས་བཀའ་གནང་བ་རེད། ག་རེ་ཟེར་ན། ད་སྤྱི་བཏང་གི་དེ་འདྲའི་གི་མང་པོ་ཅིག་ཁོ་རང་ཡང་རིམ་པ་རིམ་པ་བྱས་ནས་ཉམས་ལེན་མ་བྱས་ན་གནང་ཆོག་གི་མ་རེད་བ། ཡོངས་གྲགས་ལ་གནང་ཆོག་གི་མ་རེད། ཡིན་ན་གནང་ཆོག་པའི་རིགས་དེ་ནི་མང་པོ་ཞིག་ཡོད་རེད། དཔེར་ན་ཞི་གནས་དང་དེ་ནས་ཚད་མེད་བཞི་བྱམས་པ་དང་སྙིང་རྗེ་དང་དེ་ནས་ཡང་ཅིག་བདག་མེད་དང་མི་རྟག་པའི་དོན་ལ་སོགས་པ་དེ་ནི་མང་པོ་ཞིག་ཡོད་རེད། འདི་སེམས་ལ་བཞག་ནས། དེ་ནི་ཚན་རིག་སྤྱི་བཏང་ཆུང་ཆུང་ང་ལ་ང་ཚན་རིག་ལ་དོ་སྣང་ཆེན་པོ་ཡོད་རེད། ལོ་9་ནས་བཟུང་སྟེ་ད་ཀླད་ཁམས་ཀྱི་ཚན་རིག་པ་སྐད་གྲགས་ཆེན་པོ་ཅིག་བལ་ཡུལ་ལ་སླེབས་ནས་ཧྥ་རན་སིས་ཀོ་ཝ་རེ་ལ་ཟེར་མཁན་ཅིག་ཡོད་རེད། ཁོ་རང་ད་ཀླད་ཁམས་ཚན་རིག་པ་སྐད་གྲགས་ཆེན་པོ་རེད། ཁོ་ངའི་པ་ཕ་སྤྲུལ་སྐུ་ཨོ་རྒྱན་རིན་པོ་ཆེ་སྐུ་མདུན་ལ་དེ་ནས་སྒོམ་ཁྲིད་ཞུ་ག་ཡོང་དུས་དེ་ངས་ཁོ་ལ་ཆུང་ཆུང་སྐབས་ནས་ད་ཅིག་ཀླད་པའི་སྐོར་འདྲ་བོ་རེད། སྐར་མ་དང་ཟླ་བ་དང་ཉི་མ་འདི་ཚོ་ཆེ་ཆུང་ག་ཚད་ཡོད་པ། ཐག་རིང་ཚད་ག་ཚད་ཡོད་པ་དེ་ཚོ་ལ་དཔེ་དོ་སྣང་ཆེན་པོ་ཡོད་རེད། དེ་ཁོས་གི་དེ་འདྲ་བཤད་དེ་བྱེད་དུས་ད་ཚན་རིག་གི་ཐོག་ནས་དཔེར་ན་རྡུལ་ཕྲན་རིག་པ་ཟེར་མཁན་འདི་དང་ང་རང་ཚོ་ད་ནང་པའི་ཕྱོགས་ནས་དཔེར་ན་མི་རྟག་པ་ཟེར་མཁན་འདྲ་བོ་དང་། དེ་ནས་རྡུལ་ཕྲན། རྡུལ་ཕྲན་ཆ་མེད། ཆ་མེད་བདེན་སྟོང་ཟེར་མཁན་དེ་ཚོ་བར་དུ་ད་དེང་སང་ཁོང་ཚོ་མང་པོ་ཅིག་འགྲོ་གི་ཡོད་རེད། ཡིན་ན་ཡང་ད་ཕྱོགས་གཅིག་ནས་ཁོ་བདེན་མེད་དེ་གཏན་ལ་ཕབ་ན་ཡང་ད་ཅིག་སྣང་བ་རྟེན་འབྲེལ་དེ་ཚོ་གཏན་ལ་ཕབ་མ་ཤེས་མཁན། སྣང་བ་རྟེན་འབྲེལ་གཏན་ལ་ཕབ་ན་ཡང་སྟོང་པ། དེ་ནས་བདེན་མེད་དེ་ཡང་གཏན་ལ་ཕབ་མ་ཤེས་མཁན་དེ་འདྲ་མང་པོ་ཡོང་གི་འདུག་ཚན་རིག་པ་ནང་ལ། ཡིན་ན་ཡང་དོན་དག་ཕྱོགས་རེ་རེ་བསམ་བློ་བཏང་ན་ཁོ་ཚོ་དཔེ་མི་སྲིད་ཞིབ་ཕྲ་བྱས་ནས་གཏན་ལ་ཕབ་མཁན་དེ་འདྲ་ཡོད་རེད། ད་ནས་ཡང་སེམས་ཀྱི་བློ་གི་ཐོག་ནས་ཡང་ཚན་རིག་གི་ཐོག་ནས་དཔེ་མི་སྲིད་ག་རེ་ཟེར་དགོས་རེད། སེམས་ཀྱི་འགྲོ་སྟངས། སེམས་ཀྱི་ད་ཡུལ་འཛིན་སྟངས། དེ་ནས་ཡུལ་གྱི་སྣང་བ། སྣང་བ་ཤར་སྟངས། ཨ་ནི་ནམ་རྒྱུན་ང་རང་སེམས་ཀྱི་ཡུལ་དེ་ལ་ལོངས་སྤྱོད་སྟངས། དེ་ནས་དཔེ་མི་སྲིད་ད་ཀླད་ཁམས་རིག་པ་ལ་སོགས་པ་དང་། དེ་ནས་སེམས་ཁམས་རིག་པ་མང་པོ་ཅིག་ཐོག་ནས་དཔེ་ཡག་པོ་ཡོང་གི་རེད། དེ་ཐོག་ནས་ང་རང་སྤྱིར་བཏང་དོ་སྣང་ཆེན་པོ་ཡོད་རེད། དེ་ཡིན་དུས་ད་ཕྱོགས་གཉིས་ཀ་ནས་སྤྱིར་བཏང་བཤད་གཅིག་པ་གསུངས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་2500་སྔོན་ནས་སྤྱིར་བཏང་དུ་ཆ་ཚང་གསུངས་ཡོད་རེད། དཔེར་ན་དེང་དུས་ཀྱི་ཚན་རིག་གི་རིག་པ་ནང་བཞིན་གྱི་ཅིག་ད་ལྟ་ཐབས་ཤེས་མང་པོ་བྱས་ནས་ཡུལ་ལ་ལྟ་ཡ། ཨ་ནི་ཅིག་རྒྱང་ཤེལ་ནས་ལྟ་ཡ་ལ་སོགས་པ་དང་། མེ་ཤེལ་ནས་ལྟ་ཡ་ལ་སོགས་པ་དེ་ཚོ་ད་ཨང་རྩིས་རྒྱག་ཡ་དེ་འདྲ་ཞིབ་ཕྲ་མེད་ན་ཡང་ད་སངས་རྒྱས་ཀྱིས་ཅིག་ཐུགས་མཉམ་པར་བཞག་ནས་གཟིགས་ཡོང་བ་རེད་བ། དེ་ཡིན་དུས་ད་དེ་འདྲ་གསུངས་བཞག་པ་དེ་དེང་སང་དུས་རབས་ད་ལྟ་གི་ཚན་རིག་གི་ཤེས་པ་གཉིས་བཤད་སྟངས་དེ་ཙམ་མ་འདྲ་བ་མ་གཏོགས་མཐར་ཐུག་གཅིག་པ་ལ་བབས་པ་འདྲ་བོ་ཞིག་ངའི་ཚོར་བ་ལ་དེ་འདྲ་བྱུང་། དེ་ཡིན་དུས་ད་ཚན་རིག་མཉམ་དུ་ངས་2000་ཕལ་ཆེར་3་ནས་ད་གཙོ་བོ་སྐུ་མདུན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགོངས་པ་གཞིར་བཞག་འདྲ་བོ་རེད། དེ་ཡིན་དུས་ང་དེ་ག་ཟེར་དགོས་རེད། ཁོང་ཚོ་ལ་ཞིབ་འཇུག་གི་རྟེན་བྱས་ནས། དཔེར་ན་ཚན་རིག་གི་ཉམས་ཞིབ་བྱེད་དུས་དེ་འདྲའི་ཡང་སྒོམ་རྒྱབ་མཁན་གྱི་མི་དེ་འདྲའི་དེ་འདྲ་གི་fMRI་ཟེར་མཁན་དེ་ད་འཕྲུལ་ཆས་ཆེན་པོ་ཞིག་ཡོད་རེད། དེ་ནང་ལ་ཁོང་ཚོ་ཡར་བཙུད་ནས་དེ་འདྲ་བྱེད་ཀྱི་འདུག་ཨ། དེ་འདྲ་བྱེད་དུས་ནང་ལ་ཡར་འཛུལ། དེ་འདྲ་བྱེད་དུས་ཏོག་ཙམ་ཁོང་ཚོ་གི་ད་བརྟག་དཔྱད་བྱས་ཀྱི་དེ་མཉམ་དུ་བགྲོ་གླེང་བྱས་དེ་འདྲ་བྱས་པ་རེད་ལ། ལགས་སོ། ད་དེ་ནས་ད་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ད་ཕྱོགས་མང་པོ་ཅིག་ནས་རྦད་དེ་ཅིག་ད་རྦད་དེ་མཛད་རྗེས་ཆེན་པོ་ཡོད་མཁན་དེ་འདྲ་འདྲ་ཅིག་རེད། ད་དེང་སང་རྦད་དེ་ནུབ་ཕྱོགས་སྐད་ལ་ནུབ་ཕྱོགས་ཀྱི་རྦད་དེ་དབྱིན་ཇི་གཙོ་བོ་གྱུར་བའི་སྐད་ཡིག་20་ཙམ་མ་ཁྱེད་རང་གིས་ལྗགས་རྩོམ་གནང་བའི་དེབ་གསུམ་དེ་རྦད་དེ་མི་མང་པོ་གི་མི་ས་ཡ་མང་པོ་གི་དགའ་པོ་བྱེད་པའི་དེ་འདྲ་གི་དེབ་གསུམ་ཁྱེད་རང་གི་རྩོམ་པ་པོ་ཁྱེད་རང་རེད་ཤག་དེ་འདྲ་སོང་ཙང་ཁྱེད་རང་གིས་ད་ལྟ་བར་དུ་རྒྱལ་སྤྱིའི་ཐོག་བཀྲམ་ཡོད་པའི་དེབ་གསུམ་ཆ་དེ་གི་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་རིན་པོ་ཆེ། ད་དེབ་གསུམ་འདི་གི་བརྗོད་བྱ་གཙོ་བོ་དེབ་དང་པོ་འདི་ལ་ད་བོད་སྐད་ལ་བསྒྱུར་བ་ཡིན་ན་དགའ་བའི་འཚོ་བ་ཟེར་དུས་ཅིག་ད་དོན་དག་གཙོ་བོ་འདྲ་བོ་དེ་ང་རང་ཚོ་མི་ཚེ་ནང་ལ་མི་མང་པོ་ཅིག་གིས་ད་སྒོམ་ཉམས་ལེན་བྱས་ན་ཡང་འདྲ། ད་ག་རེ་བྱས་ན་ཡང་ག་རེ་སེམས་ནང་ལ་ག་རེ་དྲན་དགོས་ཟེར་ན་སེམས་ནང་ལ་དེང་སང་སྡུག་བསྔལ་མང་པོ་ཅིག་ཡོད་རེད། སྡུག་བསྔལ་མང་པོ་ཅིག་དེ་ནས་ཅིག་སྐབས་འགའ་ལ་སྡུག་བསྔལ་མང་པོ་ཅིག་གི་ཆུང་ཆུང་ཅིག་ལ་ཆེན་པོ་ཞིག་བཟོས་ནས་སེམས་ཁྲལ་མང་པོ། ཨ་ནི་སྙིང་མི་བདེ་བ། ཁམས་མི་བདེ་བ། སེམས་མ་བདེ་བ་མང་པོ་ཆགས། འདི་ཆགས་པ་ལ་བརྟེན་ནས་དེ་ནས་ཅིག་ནང་མི་བཟའ་ཚང་ཕན་ཚུན་ལ་རྙོག་དྲ་ཡོང་ཡ་འདྲ་བོ། ལས་ཁུངས་ནང་ལ་རྙོག་དྲ་ཡོང་ཡ་འདྲ་བོ། ཨ་ནི་རྒྱ་ཆེན་པོ་ཞིག་ཏུ་སྤྱི་ཚོགས་ལ་ཡང་དཔེ་མི་སྲིད་དམག་འཁྲུག་འཐབ་རྩོད་རྐུ་འཕྲོག་བཅོམ་གསུམ་མང་པོ་ཅིག་ཆགས་ཡོད་ས་རེད། དེ་ངས་ནམ་རྒྱུན་ང་རང་ཚོ་སེམས་དེ་སྤྲེའུ་སྨྱོན་པ་འདྲ་བོ་ཅིག་རེད་ཟེར་གྱི་ཡོད། སྤྲེའུ་སྨྱོན་པ། དེ་ནི་སྤྲེའུ་སྨྱོན་པ་ཅིག་ཚོང་ཁང་གི་ནང་ལ་བཞག་བཞག་པ་ཡིན་ན་དེ་ནི་ཅ་ལག་ཚོ་ཡར་གཏོར་མར་གཏོར་ཕར་གཏོར་འདྲ་མི་འདྲ་བྱེད་ཀྱི་རེད་བ། དེ་ཡིན་དུས་གང་ག་འཕྲོ་བརླག་བཏང་བཞག་གི་རེད་བ། དེ་ཡིན་དུས་དེ་ནང་བཞིན་ད་ང་རང་ཚོ་གི་སེམས། ང་རང་ཚོ་ལ་གཙོ་བོ་ག་རེ་ཟེར་ན་སེམས་ཟེར་མཁན་དེ་ད་གལ་ཆེ་ཤོས་རེད། སེམས་དེ་གི་ལུས་ལ་ཡ་གཡོག་པོ་བཀོལ་གི་ཡོད་རེད། ངག་ལ་གཡོག་པོ་བཀོལ་གི་ཡོད་རེད། ཨ་ནི་སེམས་དེ་ཅིག་ཏན་ཏན་ཅིག་བསྡད་ས་དེ་ལ་བསྡད་མ་ཐུབ་པ་ཡིན་ན་ནི་རྙོག་དྲ་མང་པོ་ཆགས་ཡོད་ས་རེད། དེ་ཡིན་དུས་ད་འདི་གི་ཐོག་ནས་ད་སེམས་ནང་ལ་དཀའ་ངལ་སེལ་ཐབས་ལ་ཨ་ནི་ད་དཔེར་ན་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ལ་སོགས་པ་དེ་ནི་མང་པོ་ཅིག་གིས་གཉེན་པོ་དེ་ཟུར་དུ་བཞག་སྤང་བྱ་དེ་ཕར་བཞག་དེ་གཉེན་པོ་དེ་གི་སྤང་བྱ་ལ་ཡ་ག་རེ་ཟེར་བ་རེད་ཅིག་ཁོ་གཉིས་འཛིང་བསྡད་པ་བཟོ་འདྲ་ཅིག་ཐོ་བ་གིས་བཅོམ་བཞག་པ་འདྲ་བོ་དེ་འདྲ་ཅིག་བསམ་བློ་བཏང་ཡོད་ས་རེད། དེ་ཡིན་དུས་ད་ང་རང་ཚོ་ནང་ཆོས་ནང་ལ་ད་ལྟ་གཙོ་བོ་རང་གྲོལ་ཟེར་མཁན། རང་གིས་རང་གྲོལ་བ། སྦྲུལ་གྱི་མདུད་པ། ཁོ་རང་གིས་ཁོ་རང་བཅད་འོང་དུས་ཁོ་རང་གིས་བཤིག་ཐུབ་ཀྱི་ཡོད་རེད་ཟེར་ནང་བཞིན་རང་གྲོལ་ཟེར་མཁན་དེ་འདྲ་མང་པོ་ཞིག་གསུང་གི་ཡོད་རེད་བ། དཔེར་ན་དུག་སྨན་དུ་འགྱུར་བ་ལྟ་བུའི་གདམས་ངག་ཟེར་མཁན་འདྲ་བོ་དེ་འདྲ་མང་པོ་ཞིག་གསུང་གི་ཡོད་རེད། དེ་ཡིན་དུས་གཅིག་དེ་འདྲའི་གི་རྙོག་དྲ་དང་དཀའ་ངལ་ཆ་ཚང་བཀག་ནས་བཞག་པ་ཡིན་ན་མང་རུ་འགྲོ་ཡ་མ་གཏོགས་ཡོད་མ་རེད། དཔེར་ན་དཔེ་བཞག་པ་ཡིན་ན་སེམས་ནང་ལ་ཡ། ད་དཔེར་ན་དཔེ་བཞག་པ་ཡིན་ན་ད་ངས་སྤྲེའུ་བཤད་པ་རེད་བ། ད་སྤྲེའུ་ཁྱེད་རང་སེམས་ནང་ལ་རྩ་བ་ནས་མ་དྲན། ང་སྤྲེའུ་དྲན་གྱི་མེད། སྤྲེའུ་དྲན་གྱི་མེད་བསམ་པ་ཡིན་ན་སྤྲེའུ་མང་རུ་འགྲོ་ནས། སྤྲེའུ་གཅིག་མེད་ཚེ་གཉིས་གསུམ་དེ་ནས་སྤྲེའུ་20་30་སེམས་ནང་ལ་ཤར་འོང་རེད། དེ་ཡིན་དུས་རྣམ་རྟོག་དེ་ཕར་བཀག་བཞག་པ་ཡིན་ན་བཀག་ཐུབ་ཀྱི་མ་རེད། བཀག་ཐུབ་པ་དེ་འདྲའི་གི་སྒོམ་ཅིག་བརྒྱབ་པ་ཡིན་ན་འདི་སྒོམ་དྭངས་མ་ཆགས་ཀྱི་ཡོད་མ་རེད། དེ་རྣམ་རྟོག་བཀག་ཡང་མ་བཀག་ཡང་རྣམ་རྟོག་རྗེས་སུ་འགྲོ་བ་ཡིན་ན། དེ་ནི་ཡང་འཁྲུལ་པ་འགྲོ་གི་རེད་བ། རྗེས་སུ་ཡང་མ་འགྲོ། བཀག་ཡང་མ་བཀག་པ། ཁོ་རང་སེམས་རང་བཞིན་རང་བབས་མ་བཅོས་པ་འདིའི་ཐོག་ནས་དྲན་པ་བསྟེན་ནས་བཞག་ཐུབ་པ་ཡིན་ན་ད་ཞི་གནས་ཟེར་མཁན་དེ་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དེ་འདྲའི་ཐོག་ནས་གཙོ་བོ་ཞི་གནས་དེ་བྱས། འདི་གཉིས་པ་དེ་བྱམས་པ་དང་སྙིང་རྗེ། བྱང་ཆུབ་སེམས། ད་དེང་སང་གི་དུས་ཚོད་ལ་ལྷག་པར་དུ་མང་པོ་ཅིག་བྱམས་པ་དང་སྙིང་རྗེ་མེད་ནས་ད་རང་འདོད། ཨ་ནི་ཅིག་བདག་གཅེས་འཛིན། རང་རང་ལ་གཅེས་འཛིན་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་པར་དུ་དཔེར་ན་འགྲན་བསྡུར་མང་པོ། ཨ་ནི་གཅིག་གཅིག་ལ་ཡ་འགྲན་སེམས་དང་འགྲན་བསྡུར་མང་དྲགས་དུས་བདག་གཅེས་འཛིན་དེ་ཤུགས་ཆེ་རུ་ཆགས། འདི་ལ་བརྟེན་ནས་སེམས་དེ་ཡང་དཔེ་མི་སྲིད་གཟེ་རེ་ཅན་ཟེར་དུས་ཅིག་བཟོད་པ་མེད་པ། དགའ་ཆོག་ཆོག་སྡུག་ཆོག་ཆོག་སྤུ་གུ་སེམས་ནང་བཞིན་ཆགས་ནས། དེ་ཡིན་དུས་ད་འདི་ཚོ་ལ་གཙོ་བོ་ཕྱོགས་གཅིག་ནས་བྱམས་པ་དང་སྙིང་རྗེ་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཅིག་འདུག་དེ་ཡིན་དུས་བྱམས་པ་དང་སྙིང་རྗེ་དེ་ཡང་སྤྱིར་བཏང་ང་རང་ཚོ་དུས་རྒྱུན་དུ་ང་རང་ཚོ་མི་ཐམས་ཅད་ལ་བྱམས་པ་སྙིང་རྗེ་ཡོད་པ་རེད། ཡོད་པ་དེ་ང་རང་ངོ་ཤེས། འདི་ལ་ཡ་དྲན་པ་བསྟེན་ནས་བྱམས་པ་སྙིང་རྗེ་དེ་སྐྱེས། བྱམས་པ་སྙིང་རྗེ་དེ་གཞན་ལ་ཡ་ཕར་སྒོམ། དེ་འདྲ་བྱེད་ཀྱི་ཐབས་གཅིག་ཨ་ནི་གཉིས་པ་དེ། གསུམ་པ་དེ་ད་གཙོ་བོ་ཅིག་མི་རྟག་པ་དང་བདག་མེད་པའི་དོན། སྟོང་ཉིད་ཀྱི་དོན་ཏོག་ཙམ་ཅིག་དེ་ན་ཡོད་རེད། ད་གཙོ་བོ་དེ་མཐར་ཐུག་ངོ་མ་གཏུགས་ན་ད་བདག་འཛིན་ཟེར་མཁན་དེ་ཐུག་འོང་དུས། ད་འདི་ལ་ཡ་ཅིག་བརྟག་དཔྱད་བཏང་ཡས། ཨ་ནི་འདི་ལ་ཡ་དཔྱད་པ་བྱས་ནས། དཔྱད་པ། དཔྱད་སྒོམ་ཟེར་ནས་ང་རང་ཚོ་འཇོག་སྒོམ་དང་དཔྱད་སྒོམ་ཟེར་གཉིས་ཡོད་རེད་བ། ད་ཞི་གནས་འདྲ་བོ་ཡིན་ན་གཙོ་བོ་འཇོག་སྒོམ། ཨ་ནི་ལྷག་མཐོང་ཡིན་ན་དཔྱད་པ། དཔྱད་ནས་བདག་མེད་རྟོགས་པའི་ཤེས་རབ་ཅིག་ཡག་པོ་ཞིག་རྒྱུད་ལ་སྐྱེ་བ་ཡིན་ན་ཕན་ཐོགས་ཆེན་པོ་ཡིན། དཔྱད་སྒོམ་ཟེར་རེད་ལ། དེ་ནི་ད་དེབ་གསུམ་གྱི་དོན་དག་སྙིང་དོན་གཙོ་བོ་དེ་འདྲ་བོ་ཞིག་རེད་ལ། ལགས་སོ། ད་དེ་ནས་རིན་པོ་ཆེ་ད་ཅིག་ནུབ་ཕྱོགས་པ་ཚོས་ཆ་བཞག་པ་ཡིན་ན་ཅིག་བོད་པའི་བླ་མ་རྦད་དེ་ང་ཡིན་ཁྱོད་ཡིན་ཚང་མ་རྦད་དེ་ཅིག་སློབ་མཁན་མང་པོ་ཅིག་འདུག་ར། རྦད་དེ་ཅིག་བླ་མ་ཚོ་ཡིན་ན་ཕེབས་ཀྱི་འདུག་ཡིན་ན་ད་བོད་པའི་ནང་ན་ཅིག་སྒོམ་སྦྱང་མཁན་འདྲ་འདི་འདྲ་ཅིག་ནང་ཆོས་སློབ་སྦྱོང་བྱེད་ཀྱི་ཡིན་ཟེར་འདི་འདྲ་ན་གཞོན་མང་པོ་ཅིག་འདུག་ཡིན་ན་ད་ཁོ་རང་ཚོ་དཀའ་ངལ་ཆེ་ཤོས་དེ་དགེ་རྒན་མ་རག་པའི་དཀའ་ངལ་མང་པོ་ཅིག་འདུག་བོད་པའི་བླ་མ་ཚང་མ་ནུབ་ཕྱོགས་ཤོར་འགྲོ་གི་འདུག་ཟེར་དེ་འདྲ་བོད་པའི་སྤྱི་ཚོགས་ནང་སྐད་རྒྱག་མཁན་འདུག་སྐད་རྒྱག་མཁན་འདུག་ཅིག་རིན་པོ་ཆེའི་ངོས་ནས་ཅིག་མ་འོངས་པ་ཅིག་ད་ཅིག་བོད་པ་ཚོ་ཆེད་དུ་དམིགས་བོད་པ་གདུལ་བྱ་རྦད་དེ་དམིགས་པའི་ཅིག་སྒོམ་གྲྭ་དེ་འདྲ་སློབ་ཡ་དེ་འདྲ་འཆར་གཞི་ཡོད་ན་མེད་ན། ཡོད་ལ། ད་བོད་པ་ལ་ཡ་ད་ཆེད་མངགས་དུ་ད་ལྟ་བསམ་བློ་བཏང་ནས་ཆེད་མངགས་དུ་ད་དགའ་བའི་ཚོར་བའི་སྒོམ་རིམ་ཟེར་མཁན་ཅིག་ཡོད་རེད། སྒོམ་རིམ་དང་པོ་གཉིས་པ་གསུམ་པ། ད་སྒོམ་རིམ་དང་པོ་དེ་ཞི་གནས་གཙོ་བོ་རེད། སྒོམ་རིམ་གཉིས་པ་དེ་བྱམས་སྙིང་རྗེ་ཚད་མེད་བཞི་གཙོ་བོ། སྒོམ་རིམ་གསུམ་པ་དེ་ད་བདག་མེད་ཀྱི་གཙོ་བོ་འདྲ་བོ་བྱེད་དུས། དེ་ཡོང་དུས་ད་འདི་བོད་པ་ཐོག་ལ་བཤད་དགོས་དྲན་གྱི་ཡོད། ད་སྔོན་མ་ལོ་10་གི་སྔོན་ལ་ངས་བོད་པ་ཐོག་ལ་བཤད། དེ་ནས་ང་ཚོ་བོད་པ་ལ་རིན་མེད་ཟེར་དུས་དངུལ་སྤྲད་མི་དགོས་པ་ད་དེ་འདྲ་བྱས་ནས་བཤད་པ་རེད། དེ་ཡོང་གི་མི་འདུག་བོད་པ་འདི་སྐབས་ལ་ཅིག་ག་རེ་ཟེར་དགོས་རེད། ད་མ་གཞི་དུས་ཚོད་ཟེར་ནས་དེང་སང་དུས་ཚོད་སླེབས་མི་སླེབས་ཟེར་མཁན་དེ་འདྲའི་མང་པོ་བཤད་ཡ་འདུག་ད་དེ་ནས་ཡིན་ན་ག་རེ་ཡིན་ན་དབང་འདྲ་བོ་ཅིག་འདོན་ཡ་མ་དབང་འདོན་ཡ་ཟླ་བོ་དང་ཚོགས་པ་ཚོགས་ན་ཡང་དོ་སྣང་མང་པོ་བྱེད། ཡང་སྒོམ་ཁྲིད་ལ་ཡང་དོ་སྣང་ཞེ་དྲག་མེད་མཁན་ལ་ལོ་10་15་སྔོན་ལ་རེད། ཨ་ནི་ཁ་སང་ང་དེ་ལོ་བཞི་དང་ཕྱེད་ཀ་ཞིག་ཡར་མཚམས་དེ་མར་སླེབས་འོང་དུས་གཞོན་སྐྱེས་མང་པོ་ཅིག་གིས་ད་ཁོང་ཚོ་སྒོམ་རྒྱག་གི་ཡིན། སྒོམ་ལ་ཟེར་མཁན་དེ་གལ་ཆེན་པོ་ཡིན་པ་ང་ཚོ་ཧ་གོ་གི་འདུག་ཁྱོད་ཀྱིས་དེ་ནས་སྒོམ་ཁྲིད་བཤད་དགོས་ཀྱི་འདུག་ཨ་ནི་ད་ག་ཁྱེད་རང་གསུངས་པ་ནང་བཞིན་འགའ་ཤས་ཀྱིས་དེ་འདྲའི་དཔེ་ནི་ངུ་བྱས་ནས་ད་བོད་པ་བླ་མ་མང་པོ་ཅིག་དེ་ནས་ཕྱི་རྒྱལ་ཕྱོགས་ལ་མ་གཏོགས་བོད་པ་ལ་བཤད་རོགས་བྱེད་ཀྱི་མི་འདུག་ཟེར་ནས་གསུང་གི་འདུག་དེ་ནས་ད་ད་ལན་ང་གི་ཆེད་མངགས་ད་དཔེར་ན་རྒྱ་གར་འམ་ནེ་པཱལ་དེ་འདྲ་ཅིག་ལ་ཡ་ཆེད་མངགས་དུ་བོད་རིགས་ལ་ཡ་བཤད་དགོས་བསམ་ནས་ད་ལྟ་ངའི་སེམས་ནང་ལ་ཡོད་ནས་འཆར་གཞི་དེ་འདྲ་སྒྲིག་གི་ཡོད་ལ། ཡིན་ད་ཡིན། ལགས་སོ། དེ་ནས་ད་དོ་དགོང་ཡང་རྦད་དེ་རྗེ་རིན་པོ་ཆེ་ད་ཅིག་ཚན་རིག་པ་ར་དེ་འདྲ་ཡང་ནིའུ་ཡོག་གྲོང་ཁྱེར་ན་ཡང་གཏམ་བཤད་ཆེན་པོ་ཅིག་ཡོད་ས་རེད་བ། ལགས་རེད་ལ། ལགས་རེད། ད་འདི་ང་ཚོ་ཚན་རིག་པ་རི་ཅར་ཌེ་ཝིཌ་སན་ཟེར་མཁན་ཅིག་ཁོང་ཀླད་ཁམས་རིག་པ་རེད། ཀླད་པ་སྐོར་ལ་ཡ་ལྟ་མཁན། ད་ཁོང་དཔེ་མི་སྲིད་ཚན་རིག་ནང་ནས་ཉམས་མྱོང་ཆེན་པོ། ཨ་ནི་མི་ཡག་པོ། ཨ་ནི་ཁོ་རང་ད་ག་རེ་ཟེར་དགོས་རེད། འཛམ་བུ་གླིང་ལ་ཡ་དཔེ་མི་སྲིད་ཁོ་རང་གི་འདི་མཛད་པ་ཁོ་རང་གི་ཉམས་ཞིབ་མང་པོ་ཅིག་གནང་འདུག་བ། ཉམས་ཞིབ་མང་པོ་གནང་འདུག་ཁོ་རང་གི་གསར་དུ་ རིན་པོ་ཆེ་ད་ང་ཚོ་དོན་དག་མང་པོ་ཅིག་འདུག་ར། ཡིན་ན་དེ་རིང་སྐབས་སུ་བབ་པ་ཡིན་ན་ང་ཚོ་ལས་རིམ་དེ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་དུས་རབས་21་པའི་རྣལ་འབྱོར་པ་མི་འགྱུར་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་སྨོན་ལམ་ཚིག་མཛོད་ཆེན་མོའི་མཉམ་ལས་ཀྱི་འཆར་གཞི་དང་ལྷ་སར་འཚོགས་པའི་བོད་ལྗོངས་འཕེལ་རྒྱས་ཀྱི་ཚོགས་འདུའི་སྤྱི་བསྒྲགས་ལ་དཔྱད་ཞིབ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།